༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྡི་ལིར་ཡོད་པའི་དབྱིན་ཇིའི་སློབ་གྲྭའི་སློབ་ཕྲུག་ཚོར་དཀའ་ངལ་ལས་སླར་གསོ་བྱེད་ཐབས་སྐོར་བཀའ་སློབ་སྩལ་རྒྱུ། ཨ་མི་རི་ཀའི་སྲིད་འཛིན་46པ་ཇོ་བྷའི་ཌེན་མཆོག་གིས་དམ་འབུལ་མཛད་སྒོ་གནང་ཡོད་པ། ཀོ་བིད་19་ཏོག་དབྱིབས་ནད་དུག་འགོས་པའི་གླང་ཤ་འབོར་ཆེན་བོད་མཚོ་སྔོན་དང་སི་ཁྲོན། ཀན་སུའུ་བཅས་ཀྱི་ནང་ཁྱབ་གདལ་བྱུང་ནས་བོད་མི་མང་པོ་ཟུར་བཀག་བྱས་ཡོད་པའི་གནས་ཚུལ་བྱུང་བ། ཏོག་དབྱིབས་རིམས་ནད་ཀྱི་གནས་སྟངས་མུ་མཐུད་ཛ་དྲག་རང་བཞིན་ཐོག་གནས་མུས་འདིའི་སྐབས་རྣམ་པ་ལྷན་རྒྱས་སྐུ་ཁམས་གསལ་བཞུགས་སུ་ཡོད་པ་དང་། མུ་མཐུད་སྔོན་འགོག་གི་བྱ་གཞག་ཁག་ལ་དམ་འཛིན་ཆེན་པོ་གནང་བཞིན་ཡོད་པའི་རེ་སྨོན་ཞུ་གི་ཡོད། དེ་རིང་ནི་བོད་རྒྱལ་ལོ་2147་བོད་ཟླ་12ཀྱི་ཚེས་8དང་། ཕྱི་ལོ་2021་ཕྱི་ཟླ་དང་པོའི་ཚེས་21་གཟའ་ཕུར་བུ་རེད། ང་བཀྲ་ཤིས་དབང་ཕྱུག་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་རྒྱལ་ས་ལྡི་ལིར་ཡོད་པའི་དབྱིན་ཇིའི་སློབ་གྲྭར་དཀའ་ངལ་ལས་སླར་གསོ་བྱེད་ཐབས་སྐོར་བཀའ་སློབ་སྩལ་རྒྱུའི་མཛད་འཆར་ཐུགས་གཏན་འཁེལ་ཡོད་པ་རེད། དེ་ཡང་ཕྱི་ཟླ་དང་པོའི་ཚེས་22ཉིན་རྒྱ་གར་གྱི་སྔ་དྲོའི་ཕྱག་ཚོད་9པའི་ཐོག་རྒྱ་གར་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་དབྱིན་ཇིའི་སློབ་གྲྭ་The British School in New Delhi ཡིས་གསོལ་འདེབས་ཞུས་པ་ལྟར། བདེ་ཐང་དང་དཀའ་ངལ་ལས་སླར་གསོ་འབྱུང་ཐབས་སྐོར་ལ་བཀའ་སློབ་སྩལ་གནང་མཛད་རྒྱུ་ཡིན་པ་དང་། དེའི་རྗེས་སློབ་གྲྭ་དེའི་སློབ་ཕྲུག་རྣམས་ཀྱི་དྲི་བར་བཀའ་ལན་སྩལ་གནང་མཛད་རྒྱུ་ཡིན་པ་རེད། ཡང་སྤྱི་ཟླ་2པའི་ཚེས་8ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བླ་མ་བཟོད་པ་རིན་པོ་ཆེ་མཆོག་དང་། ཁོང་གི་ཆོས་ཚོགས་ནས་ཇི་ལྟར་གསོལ་འདེབས་ཞུས་པ་ལྟར། རྒྱ་གར་གྱི་སྔ་དྲོའི་ཕྱག་ཚོད་9དང་ཕྱེད་ཀ་ནས་10དང་ཕྱེད་ཀའི་བར་ལྕང་སྐྱ་རོལ་པའི་རྡོ་རྗེ་ཡིས་མཛད་པའི་ལྟ་མགུར་ཨ་མ་ངོས་འཛིན་གྱི་གསུང་ཆོས་དང་། དྲི་བར་བཀའ་ལན་མཛད་རྒྱུའི་མཛད་འཆར་ཁག་གོ་སྒྲིག་ཞུས་ཡོད་ཅིང་། མཛད་རིམ་དེ་དག་དགའ་ལྡན་ཕོ་བྲང་ཡིག་ཚང་གི་གཞུང་འབྲེལ་བརྒྱུད་ལམ་ཁག་ནས་བོད་དབྱིན་རྒྱ་སྐད་བཅས་ཀྱི་ཐོག་ལ་སྐད་རིགས་སྣ་མང་ཐོག་ནས་གསུང་སྒྱུར་གྱིས་ཐད་གཏོང་གནང་རྒྱུ་ཡིན་པ་རེད། འཛམ་གླིང་ཡོངས་རྫོགས་ཀྱིས་དོ་སྣང་ཆེན་པོ་བྱེད་ཡུལ་ཨ་མི་རི་ཀའི་སྲིད་འཛིན་གསར་པའི་དམ་འབུལ་གྱི་མཛད་སྒོ་དེ་བཞིན་ཕྱི་ཟླ་དང་པོའི་ཚེས་20ཉིན་གནང་ཡོད་ཅིང་། ཨ་མི་རི་ཀའི་དམངས་གཙོ་ཚོགས་པའི་བདམས་ཐོན་སྲིད་འཛིན་ཇོ་བྷའི་ཌེན་མཆོག་གིས་ཨ་མི་རི་ཀའི་སྲིད་འཛིན་46པའི་ལས་ཁུར་དུ་དངོས་སུ་ཞུགས་ཡོད་ཅིང་། ཁོང་གིས་དེ་སྔ་སྲིད་འཛིན་བདམས་ཐོན་བྱུང་བ་ཡིན་ན་བོད་དོན་ཐོག་ལ་སྔར་བས་རྒྱ་ནག་ལ་གདོང་ལེན་ནན་པོ་བྱེད་རྒྱུ་དང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་ཁ་ཞུ་རྒྱུ་ཡིན་པ་གསུངས་ཡོད་པ་རེད། སྲིད་འཛིན་གསར་པའི་དམ་འབུལ་མཛད་སྒོ་དང་འབྲེལ་བའི་གནས་ཚུལ་རྒྱས་པ་བསྟན་འཛིན་བདེ་སྐྱིད་ལགས་ཀྱིས་གཤམ་ལ་སྙན་སྒྲོན་གནང་གི་རེད། I, Joseph Robinette Biden Jr., do solemnly swear. I, Joseph Robinette Biden Jr., do solemnly swear. ཨ་མི་རི་ཀའི་སྲིད་འཛིན་དམ་འབུལ་གྱི་མཛད་སྒོ་ནི་དམིགས་བསལ་ཁྱད་ཆོས་ལྡན་པའི་ཨ་མི་རི་ཀའི་མང་གཙོའི་ལམ་ལུགས་མང་ཚོགས་ལ་འགྲེམས་སྟོན་གནང་བ་ཞིག་ཡིན་པ་དང་། དེ་ནི་ཨ་མི་རི་ཀའི་བཅའ་ཁྲིམས་དབང་ལུགས་ལྟར་དམངས་གཙོའི་ནུས་སྟོབས་མཚོན་རྟགས་སུ་ཆགས་པའི་ཞི་བའི་ངང་སྲིད་དབང་རྩིས་སྤྲོད་གནང་གི་ཡོད་པ་མཚོན་གྱི་ཡོད། སྤྱི་ཟླ་དང་པོའི་ཚེས་20ཉིན་དགུང་ལོ་78ལ་ཕེབས་པའི་སྐུ་ཞབས་ཇོ་ཨར་བྷའི་ཌེན་ལགས་ཀྱིས་ཨ་མི་རི་ཀའི་སྲིད་འཛིན་46པའི་དམ་འབུལ་ཞུས་པ་དང་། དེ་བཞིན་རང་ལོ་56ལ་སོན་པའི་ལྕམ་སྐུ་ཀ་མ་ལ་ཧེ་རིས་ནི་མི་རིགས་ནག་པོ་དང་ཕྱི་མི་གཞིས་ཆགས་པའི་བུ་ཕྲུག་དེ་བཞིན་བུད་མེད་ཅིག་ཨ་མི་རི་ཀའི་སྲིད་འཛིན་གཞོན་པར་འདེམས་ཐོན་བྱུང་བ་ཐོག་མ་དེ་ཆགས་ཡོད་པ་རེད། སྐུ་ཞབས་ཇོ་བྷའི་ཌེན་མཆོག་གིས་སྲིད་འཛིན་དམ་འབུལ་མཛད་སྒོའི་ཐོག་གཏམ་བཤད་གནང་སྐབས། Bringing America together, uniting our people, uniting our nation. And I ask every American to join me in this cause. ཁོང་གིས་རྒྱལ་ཁབ་ནང་ཞི་བདེ་དང་དམངས་གཙོ་གོང་འཕེལ་ཡོང་སླད་གཙོ་བོ་གཅིག་སྒྲིལ་དང་ཕན་ཚུན་གུས་བརྩི་ལྡན་པའི་ཐོག་ནས་གོམ་པ་མདུན་སྐྱོད་གནང་རྒྱུ་དེ་ཡིན་པ་དང་། ཕན་ཚུན་ལངས་ཕྱོགས་དང་བསམ་བློ་མི་མཐུན་པ་ཡོང་གི་ཡོད་ན་ཡང་གཅིག་སྒྲིལ་ལ་དོ་ཕོག་འགྲོ་རྒྱུ་མེད་པ་གསུངས་སོང་། དེ་མ་ཟད་སྐུ་ཞབས་ཇོ་བྷའི་ཌེན་མཆོག་གིས་ཨ་མི་རི་ཀའི་སྲིད་འཛིན་46པའི་དམ་འབུལ་བཞེས་པ་དང་སྦྲགས། ཁོང་གིས་ཨ་རིའི་སྲིད་འཛིན་གྱི་མཚན་ཐོག་ཡོད་པའི་སྤྱི་ཚོགས་དྲ་ལམ་ཊུའི་ཊར་བརྒྱུད། ཁོང་ད་རེས་དམ་འབུལ་གྱི་མཛད་སྒོ་གྲུབ་རྗེས་ཐད་ཀར་སྲིད་འཛིན་ལས་ཁུངས་ལ་བཅར་ནས། ཨ་རིའི་མི་མང་གི་དཀའ་ངལ་རྣམས་གང་མྱུར་སེལ་རྒྱུའི་ཐབས་ལམ་ཐོག་ཕྱག་ལས་འགོ་བཙུགས་ཀྱི་ཡིན་ཞེས་གསུངས་འདུག་དེ་ཡང་རྒྱ་ནག་ནས་ཁྱབ་གདལ་བྱུང་བའི་ཏོག་དབྱིབས་ནད་ཡམས་ཀྱི་ཛ་དྲག་གནས་སྟངས་འོག་དང་། ཉེ་ཆར་སྤྱི་ཟླ་དང་པོའི་ཚེས་6ཉིན་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་རྣམས་ཀྱིས་འོས་འདེམས་མཐུན་ཚོགས་ཀྱི་འོས་ཤོག་གྲངས་བཤེར་གནང་སྟེ། ཨ་རིའི་སྲིད་འཛིན་གཞོན་པ་ཟུར་པ་སྐུ་ཞབས་ཇོ་བྷའི་ཌེན་མཆོག་ལ་རྒྱལ་ཁ་ཐོབ་པའི་ངེས་གཏན་གྱི་གསལ་བསྒྲགས་ཁྲོད། སྲིད་འཛིན་ཌོ་ནལ་ཊམ་མཆོག་གི་རྒྱབ་སྐྱོར་བ་རྣམས་ཀྱིས་ཨ་རིའི་གྲོས་ཚོགས་ཀྱི་ཚོགས་ཁང་ནང་དུ་ངོ་རྒོལ་གྱི་ལས་འགུལ་ཤུགས་ཆེ་སྤེལ་ནས་ཟིང་འཁྲུག་ཆེན་པོ་ཆགས་ཡོད་པ་ལ་བརྟེན་ནས། བདེ་འཇགས་ཀྱི་ཐད་ལ་ཤུགས་རྐྱེན་ཆེན་པོ་ཐེབས་ཡོད་པ་རེད། ཡང་ཐེངས་འདིའི་དམ་འབུལ་མཛད་སྒོའི་ཐོག་ཨ་མི་རི་ཀའི་སྲིད་འཛིན་ཟུར་པ་སྐུ་ཞབས་བྷ་རག་ཨོ་བྷ་མ་དང་ཇོརྗ་བུཤ། བིལ་ཀླིན་ཊོན་མཆོག་ཆེད་ཕེབས་གནང་ཡོད་པ་དང་། ཁྱུར་ཉེ་སྲིད་འཛིན་གཞོན་པ་མའིག་ཕེན་སི་ཡང་ཕེབས་འདུག་ཡིན་ན་ཡང་སྲིད་འཛིན་45པ་ཌོ་ནལ་ཊམ་མཆོག་དམ་འབུལ་མཛད་སྒོའི་ཐོག་ཆེད་ཕེབས་གནང་མེད་པ་རེད། རྩ་བའི་ད་རེས་སྲིད་འཛིན་དམ་འབུལ་གྱི་མཛད་སྒོའི་ཐོག་སྲོལ་རྒྱུན་གྱི་བྱེད་སྒོ་དང་གཏམ་བཤད་སོགས་ཀྱི་ལས་རིམ་གནང་ཡོད་ན་ཡང་། དེ་སྔ་ལྟར་མང་ཚོགས་འདུ་འཛོམས་དང་སྐུ་མགྲོན་མང་པོ་ཕེབས་ཞུགས་གནང་ཐུབ་མེད་པ་རེད། དུས་རྒྱུན་ཡིན་ན་གྲོས་ཚོགས་ཁང་ཆེན་གྱི་མདུན་ཐང་དུ་ཨ་མི་རི་ཀའི་རྒྱལ་ཁབ་ཀྱི་དམངས་གཙོའི་རང་དབང་དང་ཞི་བདེ། བདེ་སྐྱིད་མཚོན་པའི་སྲིད་འཛིན་གྱི་དམ་འབུལ་མཛད་སྒོ་མི་མང་ཁྲི་ཚོ་མང་པོའི་མཉམ་ཞུགས་དགའ་སྟོན་བྱེད་སྲོལ་ཡོད་ན་ཡང་། ད་རེས་རྒྱལ་ས་ཝ་ཤིང་ཊོན་ཌི་སི་ནང་ལ་བདེ་འཇགས་དམག་མི་སྟོང་ཕྲག་མང་པོ་འགྲེམས་འཇོག་གནང་སྟེ། མང་ཚོགས་ནས་སོ་སོའི་རང་ཁྱིམ་ནང་སྲིད་འཛིན་དམ་འབུལ་གྱི་མཛད་སྒོ་གསན་གཟིགས་གནང་ཡོད་པ་རེད། བརྙན་པར་སྒྲིག་སྦྱོར་བ་ནོར་བདེ་ལགས་དང་། གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། འཕོ་འགྱུར་ཟིན་མ་ཐག་པའི་ཀྲམ་སྲིད་གཞུང་གི་ཕྱི་སྲིད་དྲུང་ཆེ་མའིག་པོམ་པེའོ་མཆོག་གི་གཞུང་འཛིན་ལས་ཡུན་རྫོགས་པའི་ཉིན་གཅིག་གི་གོང་སྟེ། ཕྱི་ཟླ་དང་པོའི་ཚེས་19ཉིན། རྒྱ་ནག་གིས་ཡུ་གུར་མི་རིགས་ཐོག་ལྟ་སྤྱོད་འཛིན་སྟངས་འདི་ནི་མི་རིགས་རྩ་མེད་བཟོ་བའི་བྱ་འགུལ་ཞིག་ཡིན་པ་ཨ་མི་རི་ཀའི་གཞུང་གིས་གསལ་བསྒྲགས་གནང་ཡོད་པ་རེད། དེ་ཡང་ཨ་རིའི་ཕྱི་སྲིད་དྲུང་ཆེ་མའིག་པོམ་པེའོ་མཆོག་གིས་སྲིད་འཛིན་གསར་པའི་དམ་འབུལ་མ་གནང་བའི་ཉིན་གཅིག་གི་གོང་། གཞུང་འཛིན་སྔ་མའི་ལས་ཡུན་མཐའ་མའི་ཉིན་ཡོངས་ཁྱབ་གསལ་བསྒྲགས་གནང་སྟེ། ད་བར་འཛམ་གླིང་ནང་དུ་འགྲོ་བ་མི་ཡི་ཐོབ་ཐང་ལ་རྡོག་རོལ་ཤིན་ཏུ་ཚབས་ཆེན་གཏོང་མཁན་གྱི་ཉེས་ཅན་པ་དེ་དག་ལ་འགན་འཁྲི་བྱེད་རྒྱུའི་ཐོག་ཨ་མི་རི་ཀའི་ངོས་ནས་འཛམ་གླིང་ནང་སྣེ་ཁྲིད་བྱས་ཡོད་པ་དང་། འདས་པའི་ལོ་བཞིའི་ནང་ཀྲམ་སྲིད་གཞུང་གི་ངོས་ནས་རྒྱ་ནག་དམར་ཤོག་ཚོགས་པའི་རང་བཞིན་དང་། མར་ཁེ་སི་ལེ་ནིན་རྒྱུན་འཛིན་ལམ་ལུགས་པ་ཚོས་རྒྱ་ནག་མི་མང་གི་ཀླད་པ་འཁྲུ་ཐབས་བྱས་ཡོད་ལ། ལྷག་པར་རྒྱ་ནག་དམར་ཤོག་ཚོགས་པས་ཡུ་གུར་མི་མང་དང་ཆོས་ལུགས་དང་མི་རིགས་ཀྱི་ཆ་ནས་གྲངས་ཉུང་བའི་ཐོག་ལྟ་སྤྱོད་འཛིན་སྟངས་ཐད་དོ་སྣང་ནན་པོ་བྱས་ཡོད་པས། རྒྱ་ནག་དམར་ཤོག་ཚོགས་པས་ཆོས་དད་ཅན་གྱི་མི་མང་ཐོག་ལ་དམིགས་བཀར་སྡང་ཟུག་གི་རྣམ་འགྱུར་བསྟན་ཡོད་ཅིང་། དམར་ཤོག་ཚོགས་པའི་དྲག་རྩུབ་བྱེད་ཤུགས་ཇེ་ཆེར་སོང་ཡོད་པ་འགྲེལ་བརྗོད་གནང་ཡོད་པ་རེད། དེ་དང་ཕྱོགས་མཚུངས། ཨ་མི་རི་ཀའི་སྲིད་འཛིན་ཞེ་དྲུག་པ་ཇོ་བྷའི་ཏན་མཆོག་སྲིད་གཞུང་གི་ཕྱི་སྲིད་དྲུང་ཆེར་བདམས་བསྐོ་བྱས་པ་ཨན་ཐོ་ནི་བྷི་ལིན་ཀིན་ལགས་སུ། གྲོས་ཚོགས་གོང་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་མདུན་དུ་ཕྱི་སྲིད་དྲུང་ཆེར་བསྐོ་གཞག་གཏན་འཁེལ་གྱི་ཉན་ཞིབ་གནང་བའི་སྐབས། ཀོ་བིད་19ནད་ཡམས་ཀྱི་གནད་དོན་དང་། དེ་བཞིན་རྒྱ་ནག་ལ་གདོང་ལེན་བྱེད་རྒྱུའི་ཐད་ལན་འདེབས་གནང་བའི་སྐབས། རྒྱ་ནག་ངོས་ནས་འཛམ་གླིང་ནང་དུ་བརྒྱ་ཕྲག་འདིའི་ནང་དམག་དོན་དང་དཔལ་འབྱོར། རྒྱལ་སྤྱིའི་ཆབ་སྲིད་ཀྱི་ཐོག་ནས་སྟོབས་ཤུགས་ཆེ་ཤོས་སུ་འགྱུར་བར་འདོད་པ་ཆེན་པོ་བྱེད་ཀྱི་ཡོད་པ། འཛམ་གླིང་ནང་མིག་དཔེར་མཚོན་པར་བྱེད་དགོས་པའི་འདོད་འདུན་བཅངས་དང་བཅངས་མུས་ཀྱི་གནས་སྟངས་འདིའི་སྐབས་སུ། རྒྱ་ནག་རང་ཉིད་ཀྱི་ནུས་པ་ཕྱིར་ངོམ་པ་དང་དུས་མཉམ་དུ། སྐྱོན་གནད་མང་དག་ཅིག་ཡོད་པ་སྦས་སྐུང་བྱེད་ཀྱི་ཡོད་པ་ནི་འཛམ་གླིང་སྤྱི་ལ་ཉེན་འགན་ཞིག་ཏུ་ངོས་འཛིན་དང་འབྲེལ། མདུན་སྐྱོད་ཀྱི་བསམ་བློ་དང་མཉམ་དུ་རྒྱ་ནག་གི་འགྲོ་བ་མི་ཡི་ཐོབ་ཐང་མེད་པའི་གནད་དོན་དང་། གཅིག་སྡུད་དབང་འཛིན་ལམ་ལུགས་བཅས་ཀྱི་ཐོག་རྒྱལ་སྤྱིའི་ངོས་ནས་མཉམ་འདུས་ཀྱིས་གདོང་ལེན་བྱེད་དགོས་པ་འགྲེལ་བརྗོད་གནང་ཡོད་པ་རེད། ཨ་མི་རི་ཀའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་གིས་ལོ་འཁོར་སྙན་ཐོ་བཏོན་པའི་ནང་། ཨ་རིས་གཏན་འབེབས་གནང་བའི་བོད་དོན་སྲིད་བྱུས་ཁྲིམས་ཡིག་དང་། བོད་ནང་ཕར་འགྲོ་ཚུར་འོང་གི་ཁྲིམས་ཡིག་གཉིས་བརྒྱུད་ནས། བོད་ཀྱི་ས་ཁུལ་དུ་འགྲོ་འོང་བྱས་ཏེ། བོད་ཀྱི་རིག་གཞུང་དང་ངོ་བོ་རྒྱུན་གནས་ཐུབ་ཐབས་བྱ་དགོས་པའི་སྐུལ་མ་གནང་བ་དང་། ཕྱོགས་མཚུངས་རྒྱ་ནག་དམར་ཤོག་ཚོགས་པའི་སྲིད་གཞུང་གི་ངོས་ནས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་ལྷན་དུ་གྲོས་མོལ་མདུན་སྐྱོད་བྱུང་མེད་པ་གསལ་སྟོན་གནང་ཡོད་པ་རེད། གནས་ཚུལ་འདིའི་སྐོར་བསྟན་འཛིན་བདེ་སྐྱིད་ལགས་ཀྱིས་ཞིབ་ཕྲ་གཤམ་ལ་སྙན་སྒྲོན་གནང་གི་རེད། That any interference in the selection of Tibetan religious leaders will result in targeted sanctions. རྒྱ་ནག་གཞུང་གིས་དེ་སྔ་ཕྱི་ལོ་1995ལོར་འཛིན་བཟུང་བཙན་ཁྲིད་བྱས་པའི་བོད་མིའི་ཆོས་ཕྱོགས་ཀྱི་དབུ་ཁྲིད་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་ད་ལྟ་ཡང་རྒྱ་ནག་གཞུང་གི་དམ་དྲག་འོག་རིན་པོ་ཆེ་མཆོག་གིས་གཙོས་པའི་སྐུ་ཉིད་ཀྱི་ནང་མི་རྣམ་པའི་གནས་སྟངས་གང་ཡིན་སོགས་ཤེས་རྟོགས་གང་ཡང་མེད་པར་གྱུར་ཡོད་པར། རྒྱ་ནག་གཞུང་ནས་རིན་པོ་ཆེ་གཙོས་ཁྲིམས་མཐུན་མ་ཡིན་པར་འཛིན་བཟུང་བཀག་ཉར་དང་བཙོན་འཇུག་སོགས་ཀྱི་ཁྲིམས་ཐག་བཅད་པའི་བོད་མིའི་ཆབ་སྲིད་བཙོན་པ་རྣམས་ངེས་པར་དུ་གློད་གྲོལ་གཏོང་དགོས་པ་འཁོད་འདུག། In Tibet, there is no dialogue for a peaceful settlement. Access is almost impossible, and the Chinese government continues to violate religious freedom, including by claiming that only the government has the authority to select a future 15th Dalai Lama. དེ་ཡང་ད་རེས་ཕྱི་ལོ་2020ལོའི་སྙན་ཐོ་འདི་གསལ་བསྒྲགས་དང་འབྲེལ། ཨ་མི་རི་ཀའི་འཛིན་སྐྱོང་དང་གྲོས་ཚོགས་ཀྱི་རྒྱ་ནག་ཐོག་གི་ལས་དོན་ཚོགས་ཆུང་གི་ཚོགས་གཙོ་ཨ་རིའི་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཇིམ་མེག་གྷོ་ཝན་ལགས་ཀྱིས་བརྙན་ཐུང་ཞིག་གི་བརྒྱུད། རྒྱ་ནག་ངོས་ནས་ད་བར་བོད་རྒྱའི་དཀའ་རྙོག་ཞི་བའི་ཐོག་ནས་སེལ་ཐབས་ཡོང་བའི་གྲོས་མོལ་བྱས་མེད་པ་དང་། བོད་ནང་འགྲོ་སྐྱོད་རང་དབང་མེད་པ་མ་ཟད། རྒྱ་ནག་གཞུང་གིས་བོད་མིའི་ཆོས་དད་རང་དབང་རྡོག་རོལ་མུ་མཐུད་ནས་བཏང་བཞིན་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་ཡང་སྲིད་འདེམས་བསྐོ་ཞུ་རྒྱུའི་དབང་ཆ་དེ་རྒྱ་ནག་གཞུང་ལ་ཡོད་པའི་རྩོད་ལེན་བྱེད་ཀྱི་ཡོད་པའི་སྐྱོན་བརྗོད་གནང་འདུག། དེ་བཞིན་སྙན་ཐོ་དེའི་ནང་རྒྱ་ནག་གཞུང་ནས་འདས་པའི་ལོ་10ལྷག་ཙམ་གྱི་རིང་བོད་རྒྱ་ཞི་མོལ་དང་འབྲེལ་བའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་ལྷན་དུ་གྲོས་མོལ་བསྐྱར་མཐུད་གནང་རྒྱུའི་འདུན་པ་དང་བཟང་ཕྱོགས་ཀྱི་རྣམ་འགྱུར་སྟོན་གྱི་མེད་པ་མ་ཟད། རྒྱ་གཞུང་གིས་བོད་མིའི་ཐོག་མི་སྤྱོད་ལས་འདས་པའི་མནར་གཅོད་དང་དྲག་གནོན་ཅན་གྱི་སྲིད་བྱུས་ལག་བསྟར་གྱིས་བོད་ནང་གི་བོད་མིའི་ཆོས་དད་རང་དབང་ལ་བརྡལ་བཤིག་གཏོང་བཞིན་པར་སྐྱོན་བརྗོད་དང་སྦྲགས། རྒྱ་གཞུང་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མ་འོངས་པའི་སྐུ་ཡི་ཡང་སྲིད་ངོས་འཛིན་ཐད་ཐེ་བྱུས་མུ་མཐུད་བྱེད་བཞིན་པར་དེར་ཁྲིམས་འགལ་ཡིན་པ་འཁོད་འདུག། ད་དུང་རྒྱ་ནག་གཞུང་ནས་མི་རིགས་མཐུན་སྒྲིལ་ཡར་ཐོན་དཔེ་བཟང་ཁུལ་གཏོད་པའི་སྲོལ་ཡིག་ཞེས་པའི་སྒྲིག་ཁྲིམས་དེ་བོད་རང་སྐྱོང་ལྗོངས་ཟེར་བའི་ནང་ལག་བསྟར་འགོ་བཙུགས་པ་དེ་ནི། རྒྱ་ནག་གི་ཁྱད་ཆོས་ལྡན་པའི་སྤྱི་ཚོགས་རིང་ལུགས་ལག་བསྟར་བྱེད་རྒྱུར་དབང་ཆ་སྤྲད་རྒྱུ་ཡིན་པ་མ་ཟད། སྲོལ་ཡིག་དེ་ཡི་ནང་དུས་རབས་གསར་པའི་རྒྱ་ནག་གི་ཁྱད་ཆོས་ལྡན་པའི་སྤྱི་ཚོགས་རིང་ལུགས་ཀྱི་བསམ་བློ་དང་རྒྱལ་ཁབ་ཀྱི་འཐབ་ཇུས་བཀོད་སྒྲིག་གལ་ཆེན་དང་བླང་བྱར་བརྩི་སྲུང་ཞུས་ནས། རང་སྐྱོང་ལྗོངས་ཀྱི་མི་རིགས་མཐུན་སྒྲིལ་ཡར་ཐོན་ལས་དོན་གྱི་ཉམས་མྱོང་གྲུབ་འབྲས་དང་ཟུང་འབྲེལ་བྱས་ཏེ། རྒྱལ་ཁབ་ལས་ཁུངས་དང་སྤྱི་ཚོགས་རྩ་འཛུགས། སྤྱི་དམངས་མི་སྒེར་བཅས་ཀྱི་མི་རིགས་མཐུན་སྒྲིལ་ཡར་ཐོན་ཐད་སྐུལ་འདེད་གཏོང་བའི་འགན་འཁྲི་ཡོད་པ་སོགས་ འཁོད་པ་རྣམས་ལ་ཚོགས་ཆུང་ངོས་ནས་སྐྱོན་བརྗོད་དང་སྦྲགས། ཨ་རིས་ཉེ་ཆར་གཏན་འབེབས་གནང་བའི་བོད་དོན་སྲིད་བྱུས་ཁྲིམས་ཡིག་དང་བོད་ནང་ཕར་འགྲོ་ཚུར་འོང་གི་ཁྲིམས་ཡིག་གཉིས་བརྒྱུད་ནས་བོད་ཀྱི་ས་ཁུལ་དུ་ཕེབས་ཏེ་བོད་ཀྱི་རིག་གཞུང་དང་ངོ་བོ་རྒྱུན་གནས་ཐུབ་ཐབས་བྱ་དགོས་པའི་སྐུལ་མ་གནང་འདུག། འདི་ག་ཨ་རིར་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བར་བརྒལ་དབུ་འཛིན་བུ་ཆུང་ཚེ་རིང་ལགས་ཀྱིས། ད་རེས་སྙན་ཐོ་འདི་ནི་ཆབ་སྲིད་ཀྱི་དགོས་མཁོའི་ཆ་ནས་གལ་ཆེན་པོ་ཞིག་ཆགས་ཡོད་པ་འགྲེལ་བརྗོད་གནང་གི་འདུག། ད་ལྟའི་སྒྲིག་འཛུགས་དེ་ཆེད་མངགས་རྒྱ་ནག་གཞུང་ནས་ཁྱབ་ཁོངས་མི་སེར་གྱི་གནས་སྟངས་ཐོག་ལ་སྲིད་བྱུས་ག་འདྲ་བསྟེན་གྱི་འདུག་དེའི་ཐོག་ལ་ཨ་མི་རི་ཀའི་འཛིན་སྐྱོང་དང་གྲོས་ཚོགས་ལ་སློབ་སྟོན་ཕུལ་མཁན་སྒྲིག་འཛུགས་ཆགས་ཤིང་། ད་ཁོང་ཚོའི་སྒྲིག་འཛུགས་དེའི་གི་སློབ་སྟོན་དེ་ཚོ་ཕུལ་ཏེ་ཤུགས་མ་བཙུགས་ཏེ་ཨ་རིའི་འཛིན་སྐྱོང་ཐོག་ནས་དགོངས་པ་བཞེས་དགོས་ཡ་ཅིག་ཆགས་བསྡད་པ་དང་། ཡང་གྲོས་ཚོགས་ནས་དགོངས་པ་བཞེས་དགོས་ཡ་ཅིག་ཆགས་བསྡད། བརྙན་པར་སྒྲིག་སྦྱོར་བ་རྟ་མགྲིན་དབང་ཕྱུག་ལགས་དང་གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། ཀོ་བིད་19་ཏོག་དབྱིབས་ནད་དུག་འགོས་པའི་གླང་ཤ་འབོར་ཆེན་ཞིག་མཚོ་སྔོན་དང་ཟི་ཁྲོན། ཀན་སུའུ་བཅས་ཀྱི་བོད་མིའི་འབྲོག་པའི་རྫོང་ཁག་ཏུ་ཁྱབ་ཡོད་པས། རྒྱ་ནག་གཞུང་གིས་ཞིབ་བཤེར་དང་བོད་མི་མང་པོ་ཟུར་བཀག་གི་གནས་ཚུལ་ཐོན་བཞིན་ཡོད་པ་རེད། དེ་ཡང་རྒྱ་ནག་གཞུང་འབྲེལ་རྔ་པ་བོད་རིགས་རང་སྐྱོང་ས་ཁུལ་དང་ཀན་ལྷོ་བོད་རིགས་རང་སྐྱོང་ས་ཁུལ་བཅས་ཀྱི་གསར་ལམ་ཁག་ཏུ་འཁོད་པའི་གནས་ཚུལ་ལྟར་བ་ཡིན་ན། ཉེ་ལམ་ལྷོ་ཨ་མི་རི་ཀའི་ཨར་ཇེན་ཊི་ན་རྒྱལ་ཁབ་ནས་ནང་འདྲེན་བྱས་པའི་གླང་ཤ་འབོར་ཆེན་ཞིག་མཚོ་སྔོན་ཞིང་ཆེན་གྱི་ན་གོར་མོ་དང་ཡུལ་ཤུལ། ཁྲི་འདུ་རྫོང་། འབའ་རྫོང་བཅས་ཀྱི་ནང་དུ་ཁྱབ་ཡོད་པ་མ་ཟད། ཀན་ལྷོ་ཁུལ་གྱི་རྨ་ཆུ་རྫོང་དང་། རྔ་པ་ཁུལ་གྱི་རྔ་པ་རྫོང་དང་། ཁྱུང་མཆུ་རྫོང་། མཛོད་དགེ་རྫོང་བཅས་ཀྱི་ནང་དུ་ཡང་ཁྱབ་གདལ་ཕྱིན་ཡོད་པས། རྨ་ཆུ་རྫོང་གི་འབྲེལ་ཡོད་སྡེ་ཁག་གིས་དེ་ལ་ཆེད་དུ་བརྟག་དཔྱད་བྱས་པར། འཁྱག་ཤ་དེ་ཚོར་ཏོག་དབྱིབས་ནད་དུག་འགོས་པ་ཤེས་རྟོགས་ཀྱིས། རིམས་ནད་ཀྱི་དངོས་ཟོག་གྲས་སུ་བཅུག་ཡོད་པ་དང་། རྨ་ཆུ་རྫོང་དང་མཛོད་དགེ་རྫོང་། ཁྱུང་མཆུ་རྫོང་། རྔ་པ་རྫོང་བཅས་སུ་བརྟག་དཔྱད་བྱེད་བཞིན་པ་མ་ཟད། ཤ་ཉོ་ཚོང་བྱེད་མཁན་དང་དེ་དག་ལ་འབྲེལ་བ་བྱུང་བ་རྣམས་ཟུར་བཀག་བཞག་ཡོད་པ་སོགས། རྨ་ཆུ་རྫོང་གི་བོད་མི་མིང་བརྗོད་གནང་འདོད་མེད་པ་ཞིག་གིས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད་པ་རེད། ཡང་ཁྱུང་མཆུ་རྫོང་དང་རྔ་པ་རྫོང་བཅས་སུ་ཟ་ཁང་ཁག་ཏུ་རྟོག་ཞིབ་བྱེད་བཞིན་པ་ཡིན་ན་ཡང་། ད་ལྟའི་ཆར་ཤ་དེ་ཟོས་པ་ཡིན་ན་མི་ལ་ན་ཚ་འགོས་ཁྱབ་ཀྱི་གནས་ཚུལ་འདྲ་གོ་ཐོས་གང་ཡང་མི་འདུག་ཅེས་ཁྱུང་མཆུ་རྫོང་གི་བོད་མི་ཞིག་གིས་འདི་ག་རླུང་འཕྲིན་ཁང་ལ་མུ་མཐུད་ནས་འགྲེལ་བརྗོད་གནང་ཡོད་པ་རེད། རྒྱ་ནག་གཞུང་གིས་བོད་ནང་དུ་བོད་མི་ཚོར་ཕྱི་ཡི་འཛུགས་སྐྲུན་ཡར་རྒྱས་བཏང་ནས་མང་ཚོགས་ཁྲོད་སྤྱི་དམངས་ཀྱི་འཚོ་བ་ཡར་རྒྱས་གཏོང་བཞིན་ཡོད་པ་དྲིལ་བསྒྲགས་བྱེད་བཞིན་ཡོད་པའི་ཁྲོད། བོད་མི་ཚོས་རང་གི་སྲོལ་རྒྱུན་གྱི་གོམས་སྲོལ་དང་། ཆོས་དང་རིག་གཞུང་ཉམས་ཆག་འགྲོ་བའི་གནད་དོན་ནི། བོད་ནང་གི་བོད་མི་ཚོས་སེམས་འཚབ་བྱེད་གཞི་ཆེན་པོ་ཞིག་ཏུ་འགྱུར་བཞིན་ཡོད་པ་རེད། དེ་འདྲའི་སེམས་འཚབ་ཡོད་པའི་ཁྲོད་ནས་རང་ཉིད་ཀྱི་ཕྲུ་གུའི་མདུན་ལམ་ཆེད་བོད་ནས་རྒྱ་གར་ལ་བྲོས་བྱོལ་དུ་ཡོང་བའི་བསྟན་འཛིན་སྒྲོལ་དཀར་ལགས་ཀྱི་དཀའ་ངལ་དང་། དེར་གདོང་ལེན་ཇི་ལྟར་གནང་ཡོད་མེད་སྐོར། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་དམིགས་བསལ་ཕྱོགས་སྒྲིག་ཞུས་པ་ཞིག་གཤམ་ལ་གཟིགས་འབུལ་ཞུ་གི་ཡིན། མི་ཚེ་ཡག་མོ་ཟེར་ན་ང་རང་སྐུ་མདུན་གྱི་མཇལ། དེ་ནས་དེ་མཇལ་ཚར་ནས་ཕར་ལོག་འགྲོ་དགོས་འདུག་བསམ་སོང་སྟེ། དེ་ཕར་ལོག་འགྲོ་དུས་ལས་དེ་ང་ཚོ་རོགས་པ་དེ་དང་ཕར་འགྲོ་དུས་ལས་འོང་ཁོ་ཚོ་ཅིག་ཟོན་རྒྱུ་ན་འདྲ་དང་བས་སུན་འདྲ་ཅིག་ལབ་དེ་ང་འགྲོ་ཕོད་མ་སོང་། དེ་ད་ག་རང་བསྡད་བཞག་པས། ཨ་ཅག་བསྟན་འཛིན་སྒྲོལ་དཀར་ལགས་ནི་ཆབ་མདོ་གོང་ཇོ་ནས་ཡིན་ཞིང་། ཁོ་མོའི་ཁྱོ་ག་ནད་ཀྱིས་མནར་ཏེ་འདས་གྲོངས་སུ་ཕྱིན་པའི་རྗེས། ཁྱིམ་ཚང་གི་འཚོ་གནས་ཐད་དཀའ་ངལ་ཆེན་པོ་འཕྲད་དེ། མཐར་རང་ཉིད་ཀྱི་ཕྲུ་གུ་གི་ཤེས་ཡོན་དང་མདུན་ལམ་གྱི་ཆེད་ཕྱི་ལོ་2006་ལོར་བོད་ནས་རྒྱ་གར་ལ་བྲོས་བྱོལ་དུ་ཕེབས་འདུག། ད་དང་པོ་ལས་ང་རྒྱ་སྤུ་གུ་དེ་གཉིས་ན་རེ་ཆུང་བ་དེ་ཆུང་ཆུང་རེད། དེ་ནས་ན་རེ་ཆེ་བ་དེ་དང་སྤུ་གུ་ཆུང་བ་ཁོ་རང་གྲོངས་འགྲོ་དུས་ལས་སྤུ་གུ་ཆུང་བ་དེ་འདྲ་ཕལ་ཆེར་ལོ་2་ཡིན་ས་ཡོད། དེ་ནས་སྤུ་གུ་དེ་རྗེས་རྗེས་ན་བ་ཀྱི་ག་རེ་ཟེར་དགོས་རེད་ད། འདི་རྒྱ་གར་ལས་དོ་ད་འདྲའི་འགྲོ་མི་ཤེས་ན་ཅི་འདྲའི་རེད་ན་སྤུ་གུ་དོ་ཅི་འདྲའི་འགྲོ་ཐུབ་ན་བསམ་རེད་ཅི་དེ་ཁོ་དོ་ཅི་དེ་འུ་ཚོ་སྤུ་གུའི་པཱ་ལགས་དེ་གྲོངས་འདུག་ཁོ་ནས་དཔེ་དཀའ་ངལ་འདྲ་འདྲ་འཕྲད། དེ་ནས་ཅི་རིགས་ཅི་ཟ་རྒྱུ་འཐུང་རྒྱུ་ལོ་ཅི་ང་ལུང་ཞིག་མེད་ཡོད་མ་རེད། དེ་དཔེ་དཀའ་ངལ་འདྲ་འདྲ་ཅི་འཕྲད་སོང་། ཨ་ཅག་བསྟན་འཛིན་སྒྲོལ་དཀར་ལགས་ཀྱིས་རང་ཉིད་ཀྱི་ཕྲུ་གུ་གཉིས་ཁྲིད་དེ་རྒྱ་གར་ལ་བྲོས་བྱོལ་དུ་ཡོང་བའི་སྐབས། མཉམ་དུ་བོད་མི་རོགས་པ་15་ཙམ་ཡོད་འདུག་ཅིང་། ཁོང་རྣམས་གཉའ་ལམ་རྫོང་ནས་འགྲམ་ས་མཚམས་བརྒྱུད་བལ་ཡུལ་དུ་འབྱོར་འདུག་པ་དང་། ལམ་བར་དུ་ཟླ་བ་གཅིག་མ་ཟིན་ཙམ་འགོར་འདུག་པ་མ་ཟད། སྐབས་རེ་ལམ་བར་ལ་ཟས་མ་རག་པའི་དཀའ་ངལ་ཡང་འཕྲད་ཡོད་འདུག། རོགས་པ་ཕ་སྨན་ཁང་ར་མི་འདབ་བཞི་འདྲ་འདྲ་ཅིག་འདུག། དེ་ཆུང་པོ་དེ་ཅིང་དེ་མི་བརྒྱད་དགུ་ཙམ་ནི་འདུག། དེ་ནས་གཞན་དག་ཨ་མདོ་གི་མི་གཉིས་ཡོད། དེ་ཨ་མདོ་གི་དེ་གི་ང་ལ་རོགས་པ་འདྲ་འདྲ་བས་སྤུ་གུ་ཁྲིད་རྒྱུ་འདྲ་འདྲ་རོགས་པ་བས། དེ་ནས་དེ་སྐད་ཚིག་ཚུགས་ལས་ལས་ཟླ་གཅིག་དང་ཉི་མ་དགུ་ཙམ་ཐོགས་སོང་། དེ་ཁོ་སྤུ་གུ་ཆུང་ཤོས་དེ་ནི་ལོ་4་ར་ཅིག་རེད། ཆེ་ཤོས་དེ་ལོ་8་ཤིང་། ང་དང་ཚུར་འོང་དུས་ལ་ག་རེ་རེད་ཟེར་ན་སྤུ་གུ་དེ་འདྲ་གཅིག་གིས་དེ་ནས་ཟབ་ཅན་ནས་ཁོ་ཚོ་གི་ཁེར་རོ་ནས་ད་འགྲོ་མི་ཐུབ་པས་ཨ་མ་དེ་གོང་དེ་འདྲ་མང་དྲགས་པས། དེ་ནས་ན་རེ་སྤུ་གུ་གི་རྐང་པ་ན་ན་ཤི། དེ་ནས་ལམ་ཁ་ནས་ཚུར་ད་རོགས་པ་དང་དེ་དང་དཔེ་ཡག་མོ་འདུག། ད་ང་ཚོ་ཚུར་འོང་མི་ཐུབ་འདུག་ཟེར་བ་ལས་འོང་ཁོ་ཚོ་སྔོན་འགྲོ་ཇ་ན་ན་བསྐུལ། དེ་དེ་འདྲའི་འདྲ་འདྲ་རེད། དེ་ནས་ཟ་ཡག་དེ་འདྲ་མེད་པས་དཔེ་དཀའ་ལས་ཞག་མ་གཉིས་རེ་སོང་རེད་འདྲ། ཁ་ལག་ཅིག་མ་རག་འདྲ་འདྲ་བྱས་པས་དེ་འདྲའི་དཔེ་དཀའ་ལས་རེད། ཨ་ཅག་བསྟན་འཛིན་སྒྲོལ་དཀར་ལགས་ཀྱིས་གནས་ཚུལ་ངོ་སྤྲོད་གནང་བར་གཞིགས་ན། ཁོ་མོ་ཕ་ཡུལ་ཆབ་མདོ་གོང་ཇོ་ལ་ཡོད་པའི་སྐབས། རྒྱ་ནག་གཞུང་གིས་རྒྱ་གར་ལ་ཕ་མ་སྤུན་ཉེ་ཡོད་པའི་བོད་མི་དེ་དག་ལ་ཧ་ཅང་གི་དམ་དྲག་བྱེད་ཀྱི་ཡོད་པའི་ཁར། བོད་ཀྱི་དབུ་ཁྲིད་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་རིགས་ཉར་ཚགས་བྱེད་མཁན་བོད་མི་དག་ལ་ཉེས་ཆད་ཚབས་ཆེན་བཏང་གི་ཡོད་པ་འགྲེལ་བརྗོད་གནང་སོང་། ཕ་རྒྱ་གར་འདྲ་འདྲ་འགྲོ་མི་གཅིག་གོ་ན་དོ། དེ་ནས་རྦད་དེ་ཁོ་རང་དེ་ནས་ངོ་སོ་རྦད་དེ་ཁོ་རང་སོང་འདུག་གི་རེད། ཅི་འོ་སོ་སོ་ཅི་སོ་སོ་རང་གི་ཅན་མི་ཤེས་མི་བས་དེ་ནས་ནང་ལ་ཅི་གོ་གི། རྒྱ་གར་ལ་ཕལ་ཆེར་ངེད་ཀྱི་གྲོང་པ་ནང་ནས་འགྲོ་ཉིན་ང་དང་འོ་དེ་རོགས་པ་གཅིག་ཤི་མེད་ཅི་འོ་ཡོད་མ་རེད། ང་ཚོ་གྲོང་པ་ནང་ནས་མི་ཚང་200་ལྷག་ཙམ་ཡོད་རེད། དེ་ནས་སྐུ་མདུན་པར་རིས་འདྲ་འདྲ་ཡིན་ན་སོ་སོ་གི་བདག་པོ་ཕ་དེ་ཤི་མེད་གཞན་དག་ཅི་འོ་བསྟན་ཉིན་བསྟན་ཕོད་གི་མ་རེད། ཨ་ཅག་བསྟན་འཛིན་སྒྲོལ་དཀར་ལགས་ནི་ད་ལྟ་དགུང་ལོ་53ཡིན་འདུག་པ་དང་། 2006ལོར་བོད་ནས་རྒྱ་གར་ལ་འབྱོར་བའི་རྗེས་བཞུགས་སྒར་རྡ་རམ་ས་ལར་ཆགས་པའི་སྒྲོལ་མ་བཤེས་སྤྲིང་བཟོ་ལས་ཁང་དུ་ཕྱག་ལས་གནང་འགོ་བཙུགས་ཏེ་ད་བར་མི་ལོ་14ལྷག་འགྲོ་གི་ཡོད་འདུག། ད་འདི་ནང་ནས་ག་རེ་ཟེར་དགོས་རེད་ན། འདི་གི་ཁང་གླ་ནི་ཟླ་རེ་རེ་ལ་སྒོར་མོ་4000་4000་སྤྲད་དགོས་རེད། དེ་ནས་སྤུ་གུ་ལ་ན་རེ་ད་སློབ་ཡོན་དུ་སྤྲད་དགོས་ཀྱི་མ་རེད། བོད་ནས་ཚུར་ཁྲིད་འོང་ནས་དེ་ད་སྤུ་གུ་དོ་དེ་འདི་ལས་ཕར་ཚུར་འགྲོ་སོང་འདྲ་འདྲ་དོ། དེ་ནས་ཅི་རིགས་ཅི་ཨ་ནི་ཟླ་རེ་རེ་ལ་2000་3000་བས་ན་ད་གང་ག་ཨ་ནི་འདོང་བུ་ནི་འདོང་ལ་མ་འདོང་ལ་འདྲ་ཅི་རེད་འགྲོ་དུ་གླ་ཆ་དེ་འོ་གི་བུ་ནི་འདོང་ལ་མ་འདོང་ལ་འདྲ་འདྲ་ཅི་བས། འོ་དེ་ནས་འོ་ཅི་ཟེར་གི་བདེ་དོན་ལས་ཁུངས་འདྲ་འདྲ་དོ་ཁོ་ཚོ་གོང་རོགས་པ་འདྲ་འདྲ་བས་འདྲ་འོ་ཕ་འདྲེ་ཟེར་འདྲེ་ཟེར་འདྲ་འདྲ་དེ་འདྲེ་རེད་འགྲོ་དུ། གཞན་ཡང་ཕྱི་ལོ་2008ལོར་བོད་ནང་ས་བྱི་ཞི་རྒོལ་ཆེན་མོ་བྱུང་བ་ནས་བཟུང་རྒྱ་ནག་གཞུང་གིས་དམ་དྲག་ཇེ་ཆེར་བཏང་བའི་དབང་གིས། བོད་ནས་རྒྱ་གར་ལ་བྲོས་བྱོལ་དུ་ཡོང་མཁན་བོད་མི་ཧ་ཅང་གི་ཉུང་དུ་སོང་ཡོད་པ་མ་ཟད། དུས་རྒྱུན་བོད་ནས་བྲོས་བྱོལ་དུ་ཡོང་བའི་སློབ་མ་བརྒྱ་ཕྲག་མང་པོ་ཡི་སློབ་སྦྱོང་བྱེད་ས་བཞུགས་སྒར་རྡ་སྟེང་བོད་ཁྱིམ་སློབ་གྲྭར་2019ལོའི་ནང་བོད་ནས་ཕྲུ་གུ་གཅིག་མ་གཏོགས་ཕེབས་འབྱོར་བྱུང་མེད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་ཡོད་ཡིན། བོད་ཀྱི་སྐད་ཡིག་ལས་འགུལ་བ་བཀྲ་ཤིས་དབང་ཕྱུག་ལགས་བཙོན་དུས་རྫོགས་ཏེ་བདུན་ཕྲག་གཉིས་ཙམ་ནང་ཚུན་བཙོན་གྲོལ་ཐོབ་རེ་ཡོད་ཀྱང་། བཙོན་གྲོལ་རྗེས་རྒྱ་ནག་གཞུང་གི་ལྟ་རྟོག་ནན་པོའི་འོག་གནས་དགོས་པ་དང་། ཆབ་སྲིད་ཐོབ་ཐང་ཆ་ཚང་ཕྱིར་བསྡུ་བྱས་ཏེ། རྒྱུན་ལྡན་གྱི་འཚོ་བ་སྐྱེལ་རྒྱུའི་གོ་སྐབས་ཡོང་ས་མེད་པའི་སྐོར། ས་མཐོའི་རི་གཙང་དྲ་རྒྱའི་རྩོམ་པ་པོ་བདེ་ཆེན་དཔལ་པོ་ལགས་ཀྱིས་བོད་དོན་འབྲེལ་མཐུད་ལས་ཁུངས་ཀྱིས་གོ་སྒྲིག་ཞུས་པའི་བགྲོ་གླེང་གི་ལས་རིམ་ཞིག་གི་ཐོག་ལ་གསུངས་ཡོད་པ་རེད། གནས་ཚུལ་ཞིབ་ཕྲ་གཤམ་ལ་བསྟན་འཛིན་བདེ་སྐྱིད་ལགས་ཀྱིས་མུ་མཐུད་སྙན་སྒྲོན་གནང་གི་རེད། ཡུལ་ཤུལ་ནང་རྒྱུན་དུ་ཚོང་ལས་གཉེར་མཁན་བོད་མི་བཀྲ་ཤིས་དབང་ཕྱུག་ལགས་ནས་རང་ཉིད་ཀྱི་ཚ་མོས་གཙོས་པའི་བོད་ས་ཁྱོན་ཡོངས་ཀྱི་བོད་ཕྲུག་རྣམས་ལ་བོད་ཀྱི་སྐད་ཡིག་སློབ་གཉེར་གྱི་གོ་སྐབས་མེད་པ་གཟིགས་ཏེ། བོད་ཀྱི་སྐད་ཡིག་བདག་དབང་རྩོད་ལེན་སླད་ས་གནས་སྲིད་གཞུང་དང་རྗེས་སུ་རྒྱ་ནག་གི་རྒྱལ་ས་པེ་ཅིང་དུ་ཕེབས་ནས་ཁྲིམས་ཁང་དང་དབུས་བརྙན་འཕྲིན་ལས་ཁང་བཅས་ལ་ཞུ་གཏུག་ལན་མང་གནང་བ་མ་ཟད། གནད་དོན་དེ་དང་འབྲེལ་ཨ་རིའི་ནིའུ་ཡོག་དུས་བབ་ཀྱི་དམིགས་བསལ་བཅར་འདྲིའི་ལས་རིམ་ཞིག་གི་ཐོག་ལྷན་ཞུགས་གནང་རྗེས། རྒྱ་ནག་གཞུང་གིས་ཕྱི་ལོ་2016ལོར་ཁོང་འཛིན་བཟུང་གིས་ལོ་གཉིས་ཙམ་བཀག་ཉར་རྗེས། ལོ་དེ་ཡི་ཟླ་བ་དང་པོའི་ནང་ཁོང་གི་གྱོད་གཞིའི་ཐོག་ཞིབ་དཔྱོད་དང་། སྤྱི་ཟླ་ལྔ་པའི་ནང་ཁོང་ལ་རྒྱལ་ཁབ་ཁ་བྲལ་བརྒྱུད་སྐུལ་གྱི་ཉེས་མིང་འོག་ལོ་5ཡི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་རེད། དེ་ཡང་ཕྱི་ལོ་2021ལོའི་སྤྱི་ཟླ་དང་པོའི་ཟླ་མཇུག་ཏུ་བཀྲ་ཤིས་དབང་ཕྱུག་ལགས་ཀྱི་བཙོན་འཇུག་ཁྲིམས་ཐག་ལོ་5ཚང་ལ་ཉེ་བའི་དུས་འདིར། ཁོང་གློད་གྲོལ་ཡོང་བའི་རེ་སྐུལ་གནང་བཞིན་ཡོད་པ་དང་འབྲེལ། དབྱིན་ཡུལ་ནང་རྟེན་གཞི་བྱས་པའི་བོད་དོན་འབྲེལ་མཐུད་ལས་ཁུངས་ཀྱིས་བཀྲ་ཤིས་དབང་ཕྱུག་ལགས་ཀྱི་གནད་དོན་དང་འབྲེལ་གཞི་རྩའི་བོད་ཀྱི་སྐད་ཡིག་སྲུང་སྐྱོབ་སྐོར་དྲ་ཐོག་ལས་རིམ་ཞིག་སྐོང་ཚོགས་གནང་སོང་། ལས་རིམ་ཐོག་ཨ་རིའི་པེན་ཚོགས་པའི་ཉམས་ཞིབ་པ་སྐུ་ཞབས་ཇེམ་སི་ཊེ་གར་ལགས་ཀྱིས། Tibet has long been one of the proving grounds for the CCP's policy of forced assimilation. བོད་མིའི་སྐད་ཡིག་ལས་འགུལ་བ་བཀྲ་ཤིས་དབང་ཕྱུག་ལགས་ཀྱི་གནད་དོན་དེ་ནི་གསར་འགོད་རང་དབང་གི་གནད་དོན་ཞིག་ལ་ཡང་ངོས་འཛིན་བྱེད་ཆོག་གི་ཡོད་པ་གསུངས་སོང་། ཁོང་གིས་བཀྲ་ཤིས་དབང་ཕྱུག་ལགས་ཀྱིས་རྒྱ་ནག་ནང་བོད་ཀྱི་སྐད་ཡིག་རང་དབང་ལོངས་སུ་སྤྱོད་འདོད་ཡོད་མཁན་ཚོའི་ཆེད་དུ་སྐད་ཡིག་སྲུང་སྐྱོབ་གནང་བར་རྒྱ་གཞུང་གིས་དྲང་བདེན་མེད་པར་འཛིན་བཟུང་དང་དོ་དམ་བྱས་པ་ཞིག་ཡིན་པ་མ་ཟད། ནིའུ་ཡོག་དུས་བབ་གསར་ཤོག་གིས་ཁོང་གི་སྐོར་རྩོམ་ཡིག་དང་དངོས་བྱུང་གློག་བརྙན་ཐུང་ཐུང་ཞིག་བཟོས་ཡོད་པར་བརྟེན། བཀྲ་ཤིས་དབང་ཕྱུག་ལགས་འཛིན་བཟུང་བྱས་པ་དེ་ཡིས་རྒྱ་ནག་གཞུང་གིས་ཕྱི་རྒྱལ་གསར་ལམ་དང་གསར་འགོད་པ་ཚོར་བོད་ཀྱི་གནད་དོན་དང་འབྲེལ་བའི་གནས་ཚུལ་འཁོད་ན་མཇལ་འཕྲད་འདི་འདྲ་ཞིག་ཡོང་རྒྱུ་ཡིན་པས། གསར་འགོད་པའི་རང་དབང་ལ་ཉེན་བརྡ་བཏང་བ་གཅིག་མཚུངས་ཡིན་པ་འགྲེལ་བརྗོད་གནང་སོང་། ཡང་ད་རེས་ལས་རིམ་ཐོག་རི་མཐོ་པོ་ས་གཙང་མ་ཞེས་པའི་དྲ་གནས་གཙོ་སྐྱོང་གནང་མཁན་བདེ་ཆེན་སྤེན་པ་ལགས་ཀྱིས། What we know from the experiences of former political prisoners is that he will be under heavy surveillance, usually. རྒྱ་ནག་གཞུང་གིས་བོད་ཀྱི་སྐད་ཡིག་སྲུང་སྐྱོབ་ཀྱི་གནད་དོན་ཐད་རྒྱལ་ཁབ་ཁ་བྲལ་རིང་ལུགས་དང་མིང་བཏགས་ཏེ་ཆབ་སྲིད་ཀྱི་གནད་དོན་ཞིག་ཏུ་བསྒྱུར་ཐབས་བྱེད་ཀྱི་ཡོད་པ་གསུངས་ཀྱི་འདུག་ཁོང་གིས་ད་རེས་ཉིན་ཤས་རྗེས་བཀྲ་ཤིས་དབང་ཕྱུག་ལགས་རྒྱ་ནག་གཞུང་གིས་གློད་གྲོལ་ཡོང་བའི་རེ་བ་བྱེད་བཞིན་ཡོད་ན་ཡང་། བཀྲ་ཤིས་དབང་ཕྱུག་ལགས་རང་དབང་ལྡན་པའི་ཐོག་ནས་བོད་ནང་མི་དཀྱུས་མའི་མི་ཚེ་ཞིག་སྐྱེལ་རྒྱུ་ནི་ཧ་ཅང་དཀའ་བ་ཡོང་རྒྱུ་ཡིན་པ་དང་། ལྷག་པར་དུ་ད་བར་བོད་ཀྱི་ཆབ་སྲིད་བཙོན་པ་ཚང་མར་བཙོན་ཁང་ནས་གློད་གྲོལ་བཏང་རྗེས། རྒྱ་ནག་གཞུང་གིས་དོགས་ཟོན་མྱུལ་ཞིབ་དང་བརྒྱུད་ལམ་ཞིབ་བཤེར་འོག་གནས་དགོས་ཀྱི་ཡོད་པ་དང་། གང་ཟག་དེ་ཡི་ཆབ་སྲིད་ཀྱི་ཐོབ་ཐང་ཆ་ཚང་ཕྱིར་བསྡུ་བྱས་པའི་བརྒྱུད་རང་དབང་གང་ཡང་མེད་པ་ཆགས་ཀྱི་ཡོད་པ་གསུངས་སོང་། དེ་ཡང་བཀྲ་ཤིས་དབང་ཕྱུག་ལགས་དེ་སྔོན་ཁྲིམས་བཤེར་ཆེད་དུ་མ་ཁྲིད་གོང་ཁོང་ལ་ཉེས་རྡུང་ཚད་མེད་བཏང་ཡོད་པ་དང་། ཁོང་རང་ཉིད་ཀྱི་ཁྲིམས་རྩོད་པ་དང་ཐུག་འཕྲད་གནང་བཅུག་མེད་པ་མ་ཟད། ཁོང་ནས་རང་ཉིད་ཀྱི་ཁྲིམས་རྩོད་པ་བརྒྱུད་ཁྲིམས་ཁང་གོང་མར་ཞུ་གཏུག་མུ་མཐུད་གནང་རྒྱུའི་གཞི་རྩའི་ཐོབ་ཐང་གི་ཁེ་དབང་སོགས་ཀྱང་རྒྱ་གཞུང་གིས་འཕྲོག་ཡོད་པ་རེད། དེ་ཡང་ད་རེས་བོད་དོན་འབྲེལ་མཐུད་ལས་ཁུངས་ཀྱིས་དྲ་ཐོག་བརྒྱུད་བོད་ཀྱི་སྐད་ཡིག་དང་རིག་གཞུང་རྩ་བརླག་འགྲོ་བཞིན་པའི་ཉེན་ཚབས་ཡོད་པས། དེ་དག་སྲུང་སྐྱོབ་གནང་རྒྱུའི་གནད་དོན་ཐད་རྒྱ་ནག་གི་སྲིད་བློན་གཞོན་པ་དང་ཤེས་རིག་བློན་ཆེན་གྱི་མིང་ཐོག་མཚན་རྟགས་བསྡུ་རུབ་ཀྱི་ཞུ་སྙན་གྱི་ལས་རིམ་ཞིག་སྤེལ་བཞིན་འདུག། བརྙན་པར་སྒྲིག་སྦྱོར་བ་ནོར་བདེ་ལགས་དང་གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། རྒྱ་གར་བྱང་ཤར་ཨ་རུ་ན་ཅལ་འཕགས་བོད་ས་མཚམས་སུ་རྒྱ་ནག་གི་གྲོང་གསེབ་གསར་རྒྱག་གི་ལས་གཞི་འདི་བཞིན་བོད་ཀྱི་རང་བྱུང་གཏེར་ཁ་སྔོག་འདོན་དང་། རྒྱ་གར་གྱི་ས་ཆ་ཧམ་ཟས་བྱེད་རྒྱུར་དམིགས་པ་ཞིག་ཡིན་པ། རྒྱ་གར་དམག་དོན་ཉམས་ཞིབ་པས་ངོས་འཛིན་གནང་བཞིན་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་འདིའི་སྐོར་སྙན་སྒྲོན་གནང་གི་རེད། རྒྱ་གར་བྱང་ཤར་ཨ་རུ་ན་ཅལ་འཕགས་བོད་ས་མཚམས་སུ་རྒྱ་ནག་གི་ཁང་པ་101་ཡོད་པའི་གྲོང་གསེབ་གསར་རྒྱག་བྱས་ཡོད་པ་རྒྱུ་སྐར་པར་རིས་བརྒྱུད་ཤེས་རྟོགས་བྱུང་ཡོད་པའི་སྐོར། 2020་ཕྱི་ཟླ་11་པའི་ནང་རྒྱ་གར་བརྒྱུད་ལམ་ཁག་ཅིག་གི་ནང་གནས་ཚུལ་ཐོན་ཡོད་པའི་ཐད་ལ། རྒྱ་གར་གྱི་དམག་དོན་ཉམས་ཞིབ་པ་སྐུ་ཞབས་བི་ནཱཡག་བྷཊ་ལགས་ཀྱིས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་དོན། Obviously, because there is so much of mineral wealth which is lying in Tibet, which they want to take out from here, and they are doing it, especially in this Yulmid area. རྒྱ་ནག་གཞུང་གིས་རྒྱ་གར་བྱང་ཕྱོགས་ཨ་རུ་ན་ཅལ་མངའ་སྡེའི་འཕགས་བོད་ས་མཚམས་ཙ་རི་ཆུ་ལུང་གཤོང་དུ་ཀི་ལོ་མི་ཊར་2་ལྷག་ཙམ་ཞིག་གི་སར་རྒྱ་གར་གྱི་ས་ཕྱོགས་སུ་འཛུལ་ཞུགས་བྱས་ཏེ། ཁང་པ་101་ཡོད་པའི་གྲོང་གསེབ་གསར་རྒྱག་བྱས་པ་འདི། ཕྱོགས་གཅིག་ནས་རྒྱལ་ཁབ་ཕན་ཚུན་བར་བཞག་པའི་གྲོས་མཐུན་དང་། རྒྱལ་སྤྱིའི་ཆིངས་ཡིག་སོགས་ལ་བརྩི་མེད་ཀྱིས་རྒྱ་གར་གྱི་ས་ཆ་ཧམ་ཟས་བྱས་པ་འདི་ཧ་ལས་དགོས་པ་ཞིག་ཆགས་ཡོད། གང་ལ་ཞེ་ན། ལོ་རྒྱུས་ཐོག་འཕགས་བོད་ས་མཚམས་མ་གཏོགས་མེད་པ་གསལ་པོ་རེད། དེ་སོང་དངོས་འབྲེལ་བྱས་ན་རྒྱ་མི་བོད་ནས་ཕར་ཕྱིར་འཐེན་བྱེད་དགོས་པའི་གནས་སྟངས་ཤིག་རེད། དེ་ནི་རྒྱ་ནག་གཞུང་གིས་བྱེད་ཀྱི་མེད། རྒྱ་ནག་གཞུང་གིས་ཨ་རུ་ན་ཅལ་ཡོངས་རྫོགས་རྒྱ་ནག་གི་ཡིན་ལུགས་བརྗོད་བཞིན་ཡོད་པ་དེ་གད་མོ་ཤོར་དགོས་པའི་གནས་ཚུལ་ཞིག་རེད། ཡིན་ནའང་རྒྱ་ནག་གཞུང་གིས་རྒྱ་གར་ལ་ས་མཚམས་སུ་ཐབས་ཇུས་ལྡན་པའི་ཐོག་ནས་མུ་མཐུད་དཀའ་རྙོག་བཟོ་ཡ་དང་། བོད་ནང་རང་བྱུང་གཏེར་དངོས་མུ་མཐུད་སྔོག་འདོན་གྱི་དམིགས་ཡུལ་བཅངས་པ་འདིའི་ཐད་ལ། ད་ཆ་རྒྱ་གར་གཞུང་ཕྱོགས་ནས་རྒྱ་ནག་མཉམ་ས་མཚམས་ཐོག་ལངས་ཕྱོགས་མཁྲེགས་པོ་བཟུང་དགོས་ཀྱི་རེད་ཅེས་གསུངས་གནང་བྱུང་། ཡང་ཨ་རུ་ན་ཅལ་ཁུལ་དུ་གནས་སྡོད་ཡུལ་མི་བླ་མ་ཡེ་ཤེས་ལགས་ཀྱིས་གནས་ཚུལ་འདིའི་ཐད་ལ་བསམ་ཚུལ་བརྗོད་དོན་ལ། चाइना का तो जमीन है नहीं, वो तिब्बत का जमीन है। हम लोग बॉर्डर पड़ता है, अरुणाचल बॉर्डर पड़ता है, तिब्बत से बॉर्डर पड़ता है, चाइना से बॉर्डर पड़ता नहीं है। इंडिया से है, इंडिया का रहेगा। རྒྱ་ནག་གཞུང་གིས་འདྲ་མི་འདྲ་བྱེད་ཀྱི་རེད། ཡིན་ནའང་ང་ཚོས་ས་མཚམས་འདི་བོད་དང་མཉམ་དུ་མ་གཏོགས་རྒྱ་ནག་མཉམ་དུ་མེད་པ་རེད། ང་ཚོ་འདིར་ཞི་འཇམ་ངང་གནས་ཡོད། ཉེ་ལམ་ང་རང་དང་རྒྱ་གར་གྱི་ས་མཚམས་དམག་མིའི་བར་སྐད་ཆ་བྱུང་བས་ཚང་མ་ཞི་འཇམ་ཡིན་པ་བརྗོད་ཀྱི་འདུག་ཅེས་འགྲེལ་བརྗོད་གནང་བྱུང་། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་ཚེ་དབང་རྡོ་རྗེ་ལགས་ཀྱིས་གསུངས་ན། རྒྱ་ནག་གཞུང་གིས་འཕགས་བོད་ས་མཚམས་སུ་ཁང་པ་བརྒྱབ་ནས་ཞི་བའི་མི་མང་གནས་སྤོས་ཀྱིས་གྲོང་གསེབ་གསར་རྒྱག་གི་ལས་གཞི་འདི་ལོ་10འི་སྔོན་གྱི་ལས་འཆར་ཞིག་ཡིན་ཅིང་། སྲིད་བྱུས་འདི་ནི་དྲག་པོའི་དམག་མིས་ས་སྲུང་བྱེད་རྒྱུ་ཙམ་དུ་མ་ཟད། ཞི་བའི་མི་སེར་མཉམ་རུབ་ཐོག་ནས་ས་སྲུང་བྱ་རྒྱུའི་རྒྱལ་ཁབ་ཀྱི་གཏན་འབེབས་སྲིད་བྱུས་ཤིག་ཡིན་པ་བརྗོད་གནང་གི་འདུག། བོད་ཀྱི་བཞུགས་མོལ་ཚོགས་འདུ་ཐེངས་དྲུག་པ་དང་བདུན་པའི་ནང་ལོགས་ལ་ཡ་ད་གལ་གནད་ཆེ་བའི་གི་ད་གནད་དོན་དེ་རྒྱལ་ཁབ་བརྟན་ལྷིང་དགོས་ཡ་ལ་ས་མཚམས་བརྟན་ལྷིང་དགོས་རེད། ས་མཚམས་དགོས་ཡ་ལ་ཨ་ནི་བོད་དེ་བརྟན་ལྷིང་དགོས་རེད་ལབ་ཡ་གི་ད་ཞི་ཅིན་ཕིང་གི་ད་རྒྱལ་ཁབ་བརྟན་ལྷིང་གི་འདི་གི་ཐོག་ནས་ད་ད་ལྟའི་གི་ས་མཚམས་ཁག་ལ་ཡ་ད་ལྟ་གྲོང་གསེབ་གསར་བ་འཛུགས་སྐྲུན་བྱེད་ཡ་རེད། ད་ག་ནང་བཞིན་ད་གཞུང་ལམ་རྒྱབ་ཡ་རེད། གནམ་ཐང་རྒྱབ་ཡ་རེད། ཨ་ནི་རི་ལི་གི་ད་ལྕགས་ཟམ་རི་ལི་གི་ད་ལྕགས་ལམ་གི་འཛུགས་སྐྲུན་གྱི་ལས་གཞི་དེ་ཚོ་ཚང་མའི་ཐོག་ནས་ད་གང་ལྟར་རྒྱ་ནག་གི་ད་ས་མཚམས་ད་ལྟ་གི་བོད་དང་རྒྱ་གར་གྱི་ས་མཚམས་དེའི་ཐོག་ལ་ཡ་ད་རྒྱ་ནག་གི་ངོས་ནས་ད་བརྟན་ལྷིང་བྱེད་ཡ་གི་སྲིད་བྱུས་དེ་གི་ད་ལག་བསྟར་བྱེད་ཀྱི་ཡོད་པའི་ད་རྣམ་པ་གསལ་པོ་རུ་ཆགས་བསྡད་ཤག། ཡང་མཚན་འདོན་གནང་འདོད་མེད་པའི་རྒྱ་གར་གྱི་དམག་དཔོན་དང་རྒྱལ་ཡོངས་བདེ་འཇགས་སྲུང་སྐྱོབ་འཆར་འགོད་པས་གསུངས་ན། ཟླ་ཤས་སྔོན་རྒྱ་ནག་གི་བཅིངས་འགྲོལ་དམག་མིས་ཧི་མ་ཅལ་མངའ་སྡེའི་ཀའོ་རིག་ལ་ཡི་ཕར་ཕྱོགས་ལ་ཆུ་རུབ་ཟེར་བའི་གྲོང་གསེབ་ཅིག་གསར་རྒྱག་བྱེད་ཀྱི་ཡོད་པ་དང་། ཡང་ཨུ་ཏར་ཁཱན་ཁུལ་གྱི་རྩོད་གཞི་ཅན་གྱི་ཏོན་ཅུམ་ལ་ཡི་ཉེ་འཁོར་ལ་རྒྱ་མིའི་དམག་མིས་ཁང་པ་ཚད་གཞི་ཅན་གྱི་སྣོད་སྒམ་བཞག་པ་སོགས་ཀྱི་གནས་ཚུལ་བཀོད་འདུག། བརྙན་པར་ཕྱོགས་སྒྲིག་ཞུ་མཁན་བསྟན་འཛིན་ལེགས་སྨོན་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། ཨ་མ་བོད་རིགས་ཡིན་པའི་ཨ་མི་རི་ཀའི་ཨོ་ཧ་ཡོ་མངའ་སྡེའི་ཧེ་མིལ་ཊོན་རྫོང་ལས་ཁུངས་ཀྱི་དམངས་གཙོ་ཚོགས་པའི་ཁྲིམས་རྩོད་པ་ཡིན་པ་ཨཕ་ཏར་པུ་རི་ཝལ་ལགས་ཀྱིས། ཕྱི་ཟླ་དང་པོའི་ཚེས་14་ཉིན་རང་གི་ཊུའི་ཊར་དྲ་རྒྱའི་བརྒྱུད། སིན་སི་ན་ཏི་གྲོང་ཁྱེར་སྤྱི་ཁྱབ་ཀྱི་འོས་བསྡུའི་འགྲན་ཞུགས་ནང་དུ་ཞུགས་རྒྱུ་ཡིན་པ་གསལ་བསྒྲགས་སྤེལ་ཡོད་པ་རེད། རང་ལོ་38་ཡིན་པ་ཨཕ་ཏབ་ཀྱི་ཨ་མ་ལགས་བོད་རིགས་དང་ཕ་རྒྱ་གར་བ་ཡིན་ཞིང་། ཕ་མ་གཉིས་ཕྱི་ལོ་1980 གྱ་གྲངས་ནང་ཨ་རིར་འབྱོར་ཏེ་ཨོ་ཧ་ཡོ་མངའ་སྡེའི་ནང་གཏན་སྡོད་གནང་བཞིན་ཡོད་པ་དང་། ཁོང་གིས་ཕྱི་ལོ་2018ལོར་དམངས་གཙོ་ཆབ་སྲིད་ཚོགས་པའི་ཁོངས་གཏོགས་ནས་གྲོས་ཚོགས་འཐུས་མི་ཡི་འོས་མིར་འགྲན་རྩོད་ནང་ཞུགས་ཡོད་ཀྱང་སྐབས་དེར་འོས་ཐོན་བྱུང་མེད་པ་རེད། མོན་གྷོ་འདོད་རྒུ་གླིང་གཞིས་ཁོངས་ཀྱི་ཁྱབ་ཁོངས་སུ་ཡོད་པའི་བོད་མིའི་འཕྲོད་བསྟེན་ལས་བྱེད་མི་གྲངས་100སྐོར་ཞིག་ལ། ཏོག་དབྱིབས་ནད་འབུའི་རིམས་ནད་སྔོན་འགོག་གི་སྨན་ཁབ་བརྒྱབ་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྒྱ་གར་གཞུང་གི་མཐུན་འགྱུར་གྱི་འོག་ལ་ང་རང་ཚོ་དེ་ས་གནས་སུ་སྨན་ཁང་ཁག་གསུམ་ཡོད་རེད། སྨན་ཁང་ཁག་གསུམ་གྱི་ཨ་ནི་ལས་བྱེད་ཚོ་ལ་ཡ་ཏོག་དབྱིབས་གཉན་རིམས་19གི་སྔོན་འགོག་གི་ཁབ་དེ་ད་རིང་འདུག་ཟེར་ནས་ང་ཚོ་འགོ་བཙུགས་ཡོད་ཞུ་ཡ་ཡིན། ཟླ་བ་འདིའི་ཕྱི་ཚེས་16ཉིན་རྒྱ་གར་གྱི་ནང་ཀོ་ཝིཌ་19ཏོག་དབྱིབས་ནད་འབུའི་རིམས་ནད་སྔོན་འགོག་གི་སྨན་ཁབ་གཉིས་བཟོས་ཡོད་པ་དེ་དག་རྒྱ་གར་གཞུང་གི་བཀོད་ཁྱབ་གཞིར་བཟུང་གིས། རྒྱ་གར་ནང་ནད་ཡམས་དེ་གདོང་ལེན་བྱེད་མཁན་འཕྲོད་བསྟེན་ལས་བྱེད་པ་རྣམས་ལ་སྨན་ཁབ་དེ་རྒྱག་འགོ་ཚུགས་པ་ལྟར། རྒྱ་གར་རྒྱལ་ནང་དུ་བཟོས་པའི་ཏོག་དབྱིབས་ནད་ཡམས་སྔོན་འགོག་གི་སྨན་ཁབ་གཅིག་ནི་ཨོག་སི་ཕོར་དང་ཨེ་སི་ཊ་ཛེ་ནི་ཀ་གིས་བཟོས་པའི་ཀོ་ཝི་ཤིལ་དང་བྷ་རད་བྷ་ཡོ་ཊེག་གིས་བཟོས་པའི་ཀོ་ཝེག་སིན་གཉིས་ཡོད་པ་ལས་མོན་གྷོ་འདོད་རྒུ་གླིང་དུ་ཀོ་ཝི་ཤིལ་གྱི་སྨན་ཁབ་དེ་བརྒྱབ་ཡོད་པ་རེད་འདུག་ཅིང་། དགའ་ལྡན་བྱང་རྩེ་གྲྭ་ཚང་གི་འཕྲོད་བསྟེན་སྨན་ཁང་གི་སྨན་པ་དོན་གྲུབ་བཀྲ་ཤིས་ལགས་ཁོང་རང་ཉིད་ཀྱང་སྨན་ཁབ་དེ་བརྒྱབ་ཡོད་པ་མ་ཟད། ཁོང་གིས་སྨན་ཁབ་དེ་གཟུགས་པོར་མཁྲེགས་པོ་ཡོད་པ་ལས་ཉེན་ཁ་གང་ཡང་མེད་སྐོར་འགྲེལ་བརྗོད་གནང་གི་འདུག། ཀོ་ཝི་ཤིལ་དང་ཀོ་ཝེག་སིན་ལ་དམིགས་བསལ་གྱི་ཉེན་ཚབས་དེ་འདྲའི་གཟུགས་པོ་གི་ཉེན་ཚབས་ཆེ་བོ་དེ་འདྲའི་ད་ལྟ་བར་དུ་གང་ཡང་མི་འདུག་ཞུ་ཡ་ཡིན། ལགས་སོ། ཨ་ནི་ཚང་མ་ལ་འབོད་སྐུལ་ཞུ་ཡ་ལ་ན་ཚ་གི་སྔོན་འགོག་ན་ཚ་དེ་གཞན་པ་ལ་མ་འགོས་ཡ་སོ་སོ་ན་ཚ་གི་ན་ན་ཅིག་སྡུག་རུ་མ་འགྲོ་ཡ་གི་ཆེད་དུ་ངེས་པར་དུ་སྔོན་འགོག་ཁབ་བསྐྱོན་ན་ཡག་པོ་ཡོད་རེད་ཞུ་ཡ་ཡིན། ད་དུང་ཁོང་གིས་མུ་མཐུད་བརྗོད་ཡ་ལ་སྨན་ཁབ་དེ་ཕན་ཡོན་དང་མི་སུ་ལ་བརྒྱབ་ཆོག་མིན་སྐོར་འགྲེལ་བརྗོད་གནང་ཡ་ལ། སྔོན་འགོག་དེ་ཀོ་བི་ཤིལ་གྱི་ཁབ་དེ་ཁབ་གཉིས་སྐྱོན་དགོས་འདུག་ཨ་ནི་དཔུང་པ་ག་རེ་སྐྱོན་དགོས་འདུག་ཞེས་ཨ་ནི་ད་རིང་རྒྱག་ཡིན་ན་ཨ་ནི་ཉི་མ་28རྗེས་ལ་ཨ་ནི་ཁབ་དེ་སྐྱོན་རེད་ཞེས། ཨ་ནི་སྤྱིར་བཏང་གི་རྒྱ་གར་གཞུང་གི་ཆོག་མཆན་གནང་ཡ་དེ་མི་ལོ་16གི་སྒང་ལ་ཨ་ནི་འཕྲོད་བསྟེན་གྱི་ལས་བྱེད་ཚོ་ལ་དེ་འདྲ་ཞིག་སྐྱོན་ཡ་གི་ཆོག་མཆན་དེ་ཐོབ་ཤག་ཨ་ནི་ཡང་ཕྲུ་གུ་ལོ་16ལས་ཉུང་བ། སྐྱེ་དམན་གྲོད་ཁོག་ནང་ལ་ཕྲུ་གུ་ཡོད་པ་དང་ཨ་ནི་ཡང་འོ་མ་སྤྲད་ཀྱི་ཡོད་ན་ཁོང་ཚོ་ལ་ད་ལྟ་རྒྱག་ཡས་ཀྱི་ཆོག་མཆན་ད་ལྟ་མི་འདུག་ཞུ་ཡ་ཡིན། སྔོན་འགོག་ཁབ་དེ་རྒྱག་འགྲོ་བྱུང་ན་ར་སོ་སོ་ལས་མ་ཁོའི་མཉམ་དུ་ལ་ར་ཨ་ནི་ང་རང་ཡང་འདི་ཕྱི་ལོགས་ལ་འགྲོ་ཡི་མཉམ་དུ་ལ་ཡང་ང་རང་སྨན་ཁང་ནང་ལོགས་ལ་ཡང་མུ་མཐུད་ནས་ལས་ཀ་བྱེད་བསྡད་དུས་ཨ་ནི་ཚང་མ་ལ་མ་ཁོའི་གི་ད་གཉིས་ཆ་ལ་ཨ་ནི་ཕན་ཡས་ཀྱི་ཆེད་དུ་ཨ་ནི་ངས་ཁབ་དེ་ཡིན་ཟེར་ནས་རྒྱག་ཡས་ཀྱི་ང་རང་གི་ད་འདོད་པ་རུ་བྱུང་སོང་ལ་ནི་ཞུ་ཡས་ཡིན། ཕྱོགས་མཚུངས་སྦེལ་ཀོབ་དང་ཧུན་སུར་ཀོ་ལེ་གྷལ་བཅས་ལྷོ་ཕྱོགས་བོད་མིའི་གཞིས་སྒར་ཁག་གི་འཕྲོད་བསྟེན་ལས་བྱེད་པ་རྣམས་ལ་ཡང་། རིང་མིན་སྔོན་འགོག་གི་ཁབ་དེ་རྒྱབ་རྒྱུར་རྒྱ་གར་གཞུང་ནས་ཐོ་གཞུང་ལེན་ཡོད་པ་མ་ཟད། ད་དུང་བོད་མི་ལོ་50ཡན་ཆད་ལོན་པ་རྣམས་དང་ཡང་ལོ་50ཟིན་མེད་ན་ཡང་། བླ་གཉན་གྱི་ནད་ཁྲག་ཤེད་དང་གཅིན་སྙི་སོགས་ཡོད་རིགས་རྣམས་ལ་སྨན་ཁབ་རྒྱག་རྒྱུའི་ཐོ་གཞུང་བསྡུ་རུབ་གནང་བཞིན་པ་རེད་འདུག་ལ། སྦེལ་ཀོབ་ནས་ཡིན་པ་བོད་མི་བགྲེས་སོང་བཀྲ་ཤིས་དོན་གྲུབ་ལགས་དང་། ཀོ་ལེ་གྷལ་ནས་ཡིན་པ་ཨ་མ་མཚམས་གཅོད་ལགས་ལྟ་བུའི་བོད་མི་ཁག་ཅིག་ལ། རྒྱུ་མཚན་འདྲ་མིན་གྱི་ཐོག་ནས་སྨན་ཁབ་དེ་རྒྱག་རྒྱུར་བློ་དོགས་གནང་གི་འདུག། ང་ཚོ་ཁབ་རྒྱག་ཡ་དེ་ལ་ཡ་ཨ་ནི་ཐོ་བརྒྱབ་བཞག་ཡོད་རེད། ཡིན་ན་ཡང་དེང་སང་གནས་ཚུལ་འདྲ་མི་འདྲ་གོ་བ་ལ་ཡ་བརྟེན་བྱས་ཨ་ནི་ན་ཚ་འདྲ་མི་འདྲ་ཡོད་ན་ཨ་ནི་དེ་འཕྲོད་ཀྱི་མ་རེད་ཟེར་ཡ་དེ་བཤད་ཡོང་དུས་ཙམ་པ་ཨ་ནི་དེ་ཁབ་རྒྱག་ཡ་དེ་ལ་ཡ་ཡང་བློ་དོགས་ཆགས་ཡོང་གི་འདུག། ཨ་ནི་དེ་འདྲ་སོང་ཙང་བོད་གཞུང་གི་ངོས་ནས་ཡ་འཕྲོད་བསྟེན་ལས་ཁུངས་རེད་དེ་ཚོའི་གྲངས་ཀྱི་ན་ཚ་ཁྱེད་རང་ཚོ་ལ་ཡ་འདི་འདྲ་ཡོད་པ་ཡིན་ན་ཁབ་དེ་འཕྲོད་ཀྱི་མ་རེད་ད་ཟེར་ནས་ལམ་སྟོན་གནང་ཡིན་ན་ཡག་པོ་ཡོང་ས་རེད། ཁབ་དེ་རྒྱག་མེད། ང་ཚོ་གང་ཞིག་ནས་ཞི་ལོ་ཆེན་པོ་ཡིན་པ། ད་གཞོན་པ་དང་མི་རྒྱག་ནས་སྤྲད་དེ་སྔོན་འགོག་ཡིན་ན་ཡག་པོ་ཡོད་ན་རྒྱག་དགོས་རྒྱུ་ར། ད་ང་ནི་ལོ་ཆེན་པོ་རེད། ཁབ་རྒྱག་ཚོད་ཚོད་མི་འདུག། ཡང་འདི་ཚེས་20ཉིན་རྒྱ་གར་དུས་བབ་གསར་ཤོག་གི་ནང་གནས་ཚུལ་ཐོན་པར་གཞིགས་ན། རྒྱ་གར་ནང་འདི་ཚེས་16ཉིན་ཀོ་ཝིཌ་19ཏོག་དབྱིབས་ནད་ཡམས་སྔོན་འགོག་གི་སྨན་ཁབ་དེ་འཕྲོད་བསྟེན་ལས་བྱེད་པ་རྣམས་ལ་རྒྱག་འགོ་ཚུགས་པ་ནས་བཟུང་འདི་ཚེས་20འི་བར། མི་ 603,031ལ་སྨན་ཁབ་དེ་བརྒྱབ་ཟིན་ཡོད་པ་དང་། རྒྱ་གར་གྱི་ཁྱིམ་མཚེས་རྒྱལ་ཁབ་འབྲུག་ཡུལ་ལ་རྒྱ་གར་གྱི་ཀོ་ཝིཌ་ནད་གཞི་སྔོན་འགོག་གི་ཀོ་ཝི་ཤིལ་ཞེས་པའི་སྨན་ཁབ་དེ་150,000ལག་རྟགས་གནང་ཡོད་པ་དང་ཕྱོགས་མཚུངས། རྒྱ་གར་གྱི་ཁྱིམ་མཚེས་རྒྱལ་ཁབ་བལ་ཡུལ་ལ་ཡང་སྔོན་འགོག་གི་ཐོན་རྫས་ས་ཡ་གཅིག་མཁོ་སྤྲོད་གནང་ཡོད་པ་དང་། དེ་ནི་སང་ཉིན་རྒྱལ་ས་ཀཐ་མན་གྲུ་རུ་འབྱོར་གྱི་ཡོད་པའི་གནས་ཚུལ་བཀོད་འདུག། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། རྒྱ་དཀར་ནག་གཉིས་ཀྱི་བར་ས་མཚམས་ཀྱི་རྩོད་རྙོག་མུ་མཐུད་དུ་གནས་མུས་ཡིན་ཡང་། ལ་དྭགས་སྤང་གོང་མཚོ་ཁུལ་དུ་ཡུལ་སྐོར་སྤྲོ་འཆམ་པ་བསྐྱོད་རྒྱུར་སྒོ་ཕྱེ་ཡོད་པ་རེད། དེ་ཡང་འཕགས་བོད་གཉིས་ཀྱི་ས་མཚམས་སུ། ལ་དྭགས་ཕྱོགས་སུ་རྒྱ་དཀར་ནག་གཉིས་ཀྱི་དབར་ས་མཚམས་ཀྱི་རྩོད་རྙོག་ལོ་མང་བྱུང་བའི་ཁྲོད། 2020ཕྱི་ཟླ་6པའི་ནང་ས་མཚམས་དང་འབྲེལ་བའི་རྙོག་གླེང་གདོང་ཐུག་ཛ་དྲག་བྱུང་བའི་ཁྲོད། རྒྱ་གར་གྱི་དམག་མི་20ཡི་ཚེ་སྲོག་ཤོར་ཡོད་ཀྱང་། རྒྱ་ནག་ཕྱོགས་ནས་ཤི་རྨས་ཀྱི་གནས་ཚུལ་ཕྱིར་བསྒྲགས་བྱས་མེད་པ་རེད། གནས་སྟངས་དེའི་འོག་ལ་དྭགས་སྤང་གོང་མཚོ་ཡི་ཁུལ་དུ་ཡུལ་སྐོར་སྤྲོ་འཆམ་པ་ཡོང་རྒྱུ་ སྒོ་བརྒྱབ་ཡོད་ཀྱང་། ཟླ་ངོ་ཁ་ཤས་རྗེས་ཕྱི་ཟླ་དང་པོའི་ཚེས་10ནས་ལ་དྭགས་གཙོ་བཟུང་ཐོག་མངའ་སྡེ་གཞུང་གི་ངོས་ནས་སྤང་གོང་མཚོ་ས་ཁུལ་དེར་སྒོ་ཕྱེ་བ་དང་། ཡུལ་སྐོར་སྤྲོ་འཆམ་པ་འགྲོ་ཆོག་པའི་གསལ་བསྒྲགས་སྤེལ་ཡོད་པ་རེད། རྒྱ་གར་དབུས་གཞུང་གི་འཛིན་སྐྱོང་འོག་ཏུ་ཡོད་པའི་ལ་དྭགས་གཞུང་གི་ཁྱབ་ཁོངས་ས་ཁུལ་གྱི་མངའ་སྡེའི་གླེ་ཡི་རྫོང་དཔོན་ས་ཆིན་ཀུ་མར་བི་ཇེ་ལགས་ཀྱིས་གསུངས་ན། ད་ལན་སྤང་གོང་མཚོ་ཁུལ་དུ་ཡུལ་སྐོར་སྤྲོ་འཆམ་པ་འགྲོ་སྐྱོད་བྱེད་ཆོག་པའི་སྒོ་ཕྱེ་རྒྱུ་དེ་ནི་ས་མཚམས་རྙོག་གླེང་གི་ཐད་ལ་འབྲེལ་བ་མེད་ལ། རྒྱུ་མཚན་གཙོ་བོ་དེ་ལ་དྭགས་ཀྱི་ཡུལ་མི་ཕལ་ཆེ་བའི་འཚོ་བའི་གནས་སྟངས་དེ་ཡུལ་སྐོར་སྤྲོ་འཆམ་པ་དང་འབྲེལ་བ་ཡོད་དུས། ཏོག་དབྱིབས་ནད་ཡམས་ཀྱིས་མི་ཚང་མར་གྱོང་གུན་ཆེན་པོ་ཕོག་ཡོད་པས། ལ་དྭགས་ཀྱི་དགུན་དུས་སུ་འཁྱགས་རོམ་དར་ཤུད་གོ་སྒྲིག་བྱེད་ཡུལ་ཐོག་ལ་སྤང་གོང་མཚོ་སྒོ་ཕྱེ་བ་ཡིན་པ་འགྲེལ་བརྗོད་གནང་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་དེ་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་ཞུས་པར་གཟིགས་རོགས་གནང་། བཀའ་སློབ་ལམ་སྟོན་གྱི་ལེ་ཚན་འདིར་2015ལོ་གི་ཟླ་བ་ལྔ་བ་གི་ཚེས་པ་10ཉི་མ་གོང་ས་མཆོག་བཞུགས་སྒར་རྒྱུད་སྟོད་གྲྭ་ཚང་དུ་ཆིབས་བསྒྱུར་གྱིས། ལམ་རིམ་བསྡུས་དོན་དང་ལམ་གཙོ་རྣམ་གསུམ་རྟེན་འབྲེལ་བསྟོད་པ་ལ་སོགས་པ་གི་བཀའ་ཆོས་གནང་སྐབས། གོང་ས་མཆོག་གིས་སངས་རྒྱས་ཀྱི་རྗེས་འཇུག་ཚོ་གི་གཞུང་ལུགས་རབ་འབྱམས་ལ་སློབ་གཉེར་གནང་དགོས་པ་དང་། ལྷག་པར་དུ་རིགས་པའི་ལམ་ནས་བརྡར་ཤ་བཅད་དགོས་པའི་སྐོར་བཀའ་སློབ་ལམ་སྟོན་འདི་འདྲ་ཟིག་གནང་ཡོད་གི། ད་དེ་ནས་གལ་ཆེ་ཤོས་ཤིག་ལུང་དོན་རིགས་པས་འབྱེད་པའི་མཐུ་མེད་པས་ཟེར་ཡ་དེ། ད་སངས་རྒྱས་རང་གིས་ཨེ་ནི། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཞེས་གསུངས་འདུག་བ། བཅོམ་ལྡན་འདས་ཁོ་རང་གིས། མཚམས་མཚམས་ངས་དེ་རྩེད་མོ་རུ་བརྩིས་ནས་མི་བཅོམ་ལྡན་འདས་ལ་ངས་གུས་ཞབས་ཆེན་པོའི་ཐོག་ནས་ངས་རྩེད་མོ་རུ་བརྩིས་ཞེས་ཞུས་བསྡད་ཀྱི་ཡོད། མཚམས་མཚམས་ལ་ཡ། བཅོམ་ལྡན་འདས་འདི་གསུང་དགོས་ཡ་དེ་ངས་ཨེ་ནི་གདུལ་བྱའི་ཁམས་དང་མོས་པ་དང་གཅིག་གི་བག་ལ་ཉལ་མི་འདྲ་བ་ཡོད་པ་ཡིན་དུས་ཙང་ནས་དེའི་ཁམས་དང་བསྟུན་པ་བྱས་ནས་ཨེ་ནི་གསུངས་ཡོད། བྱས་ཙང་ཀ་ཁྱེད་རང་ཚོས་ངའི་བཀའ་རེད་ཟེར་ནས་ངའི་བཀའ་ཡིན་པ་ཙམ་རྒྱུ་མཚན་དུ་བྱས་ནས་ལམ་སང་དེ་ཡིད་ཆེས་བྱས་ན་ཁྱེད་རང་ཚོ་གཞུག་གུ་མགོ་རྙོག་ལང་གི་རེད་ད། ག་རེ་ཟེར་ན་བཅོམ་ལྡན་འདས་ཀྱིས་གདུལ་བྱའི་ཁམས་དང་མོས་པ་དང་བསྟུན་ནས་དཔེར་ན་ཕུང་པོ་ལྔ་ནི་ཁུ་རུ་ཁུ་ཁུ་བ་པོ་ནི་གང་ཟག་གོ་གསུངས་བཞག་པ་དེ་ཧ་ལམ་ཧ་ལམ་ཨེ་ནི་ཉེ་བར་ལེན་པ་ཕུང་པོ་དེ་ཁུ་ངན་གྱི་ཉེ་བར་ལེན་པ་པོ་ཅིག་ཡོད་པ་འདྲ་པོ་ཅིག་གསུང་གི་འདུག་ག་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་བཅོམ་ལྡན་འདས་ཀྱིས་ལུང་ཙམ་རྒྱུ་མཚན་དུ་བྱས་ཏེ་ཡང་དག་པར་ཟེར་དགོས་བྱུང་ན་ཁག་པོ་འདུག་ག་ད་ག་ནང་བཞིན་གྱི་ཨེ་ནི་ཕྱི་དོན་བཀག་པའི་མདོ་ཡོད་རེད། ད་དེ་འདྲ་དེ་འདྲ་གི་ཨེ་ནི་ད་མདོ་མང་པོ་འདུག་ག་ས་དེ་འདྲ་ཡིན་དུས་བཅོམ་ལྡན་འདས་རང་གིས་ད་བཅོམ་ལྡན་འདས་རང་གིས་གསུངས་བཞག་པའི་བཀའི་ནང་ལོགས་ལ་འདྲ་མི་འདྲ་མང་པོ་ཅིག་ཡོད་པ་དེ་དོན་གྱི་ཞལ་གྱིས་བཞེས་ནས་ད་གདུལ་བྱ་ཚོས་དེ་ཞིབ་འཇུག་བྱས་ནས་གཙོ་བོ་རིགས་པས་དཔྱད་ནས་ཨེ་ནི་ཁས་བླང་དགོས་རེད་ཟེར་ནས་གསུངས་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས། གང་ལྟར་ལུང་དོན་རིགས་པས་འབྱེད་པའི་མཐུ་མེད་པས་ཟེར་ཡ་དེ་དཔེ་ཆ་གཅིག་བལྟས་ནས་ཨོ་དེ་ད་དེ་རེད་ཟེར་ཡ་དེ་རེད་མི་འདུག་ག་ཅིག་དཔེ་ཆ་འདྲ་མི་འདྲ་བལྟས། ཨེ་ནི་གུང་བསྒྲིགས། ཨ་ནི་ང་རང་ཚོའི་ནམ་རྒྱུན་ཡང་དེ་གཞུང་ཚོའི་ནང་ལ་རྒྱ་གར་མཁས་པའི་གཞུང་ནང་ལ་ཡོང་བསྡད་ཡ་དེ། གཞན་ལུགས་དགག་པ་རང་ལུགས་བཞག་པ་དེ་ལ་རྩོད་པ་སྤོང་བ་ཟེར་ཡ་ད་དེའི་རིགས་ད་དུ་དཔྱད་བསྡུར་བྱས་ནས། དེ་ནས་ཨེ་ནི་སོ་སོའི་སེམས་ནང་ལོགས་ལ་ཡ། གང་ལ་ཨེ་ནི་རིགས་པའི་རྒྱུ་མཚན་ཡོད་དེ་ངས། གནོད་པ་མེད་དེ་ངས། ད་དེ་ཨེ་ནི་ཁས་བླང་དགོས་ཀྱི་ཡོད་རེད། ཨེ་ནི་དེ་ལུང་རིགས་ཀྱིས་གཏན་ལ་ཕབ་པ་ཙམ་དུ་མ་ཡིན་པས། རིགས་པས་གཏན་ལ་ཕབ་པ་ཙམ་དུ་མ་ཡིན་པས། ཚུར་དེ་སོ་སོའི་ཉམས་ལེན་ལ་ཡ་དྲིལ་ནས་རྒྱུད་ཐོག་ལ་སྐོར་བྱེད་ཐུབ་བསམ་གཏོང་དང་། ཨེ་ནི་ཕ་གིའི་འགུལ་སྐྱོད་ཅིག་ཐེབས་བཟོ་ལྟ་ཆགས་ཀྱི་འདུག་ན། ཨེ་ནི་ཁོ་སྐྲག་སྡུག་བེར་ཆགས་པ་རེད། བྱས་སོང་ང་། ས་དེ་འདྲ་ཡིན་དུས་ཙང་ནས། ད་ལུང་དོན་རིགས་པས་འབྱེད་པའི་མཐུ་མེད་པས། བསྟན་པའི་གནད་རྣམས་རྫོགས་པའི་དམ་པ་མཆོག་མཁས་པ་དགྱེས་པའི་ལམ་དང་བྲལ་མཐོང་ནས་ཟེར་གསུངས་བཞག་ད་དེ། དེ་དུས་རྗེ་རིན་པོ་ཆེ་འདི་གསུངས་པ་རེད་ཟེར་ནས་ཕར་དེ་བཞག་བཞག་མ་རེད། ད་ལྟ་ང་རང་ཚོ་ཅིག་སོ་སོ་དངོས་ཡོད་གནས་ཚུལ་ལ་མར་འབྲེལ་ནས་བསམ་བློ་བཏང་ནས་ཅི་ད། རྗེ་རིན་པོ་ཆེ་གསུངས་བཞག་དེ་ད་ལྟ་ཡང་དེ་ཡོད་པའི་བཟོ་ཞིག་འདུག་ག་དེའི་དེ་ང་ཚོ་བསམ་བློ་བཏང་བ་དཔེ་གལ་ཆེན་པོ་རེད། སོང་ང་། དེ་འདྲ་ཞིག་རེད། ད་འདི་འདྲའི་འདྲ་བོའི། ད་དཔེ་ལྟ་དུས་ཙང་ནས་ང་རང་ཚོའི་བློ་ཕྱོགས་སུ་ལྷུང་བ་མ་ཡིན་པ་བློ་གཟུར་གནས་པའི་ཐོག་ནས་དངོས་ཡོད་གནས་ཚུལ་བརྟག་དཔྱད་བྱེད་པའི་ཁ་ཐུག་བློ་གཟུར་གནས་པ་དེ་ཞེ་པོ་ཞིག་དགོས་ཀྱི་འདུག་ག་གལ་ཆེན་པོ་འདུག་ག་བཞི་བརྒྱ་པའི་གཟུར་གནས་བློ་ལྡན་དོན་གཉེར་བ་ཞེས་གསུངས་པ་རེད། གཟུར་གནས་པ། བློ་དང་ལྡན་པ། གཟུར་གནས་པ་ཟེར་ན་ཡང་ཇོ་ལོས་རུ་ཅིག་བྱས་པ་ཡིན་ནའི་ཆོག་གི་ཡོད་མ་རེད། རྣམ་དཔྱོད་དང་ལྡན་པ་ཅིག་འདིའི་ཐོག་ལ་ད་ཆོས་ཉམས་ལེན་བྱེད་ཡ་ཆགས་ཡོང་དུས་ཙང་ནས་དོན་གཉེར་ཡོད་པ། གཟུར་གནས་བློ་ལྡན་དོན་གཉེར་བ། རྣམ་པ་ཚོས་བཀའ་སློབ་ལམ་སྟོན་གྱི་ལེ་ཚན་ལ་གཟིགས་པར་ཐུགས་རྗེ་ཆེ་ཞུ་གི་ཡོད། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན། ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཚར། ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། ནད་ཡམས་ཁྱབ་གདལ་གྱི་ཛ་དྲག་དུས་སྐབས་འདིར་ལྷན་རྒྱས་ཚང་མས་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། མ་བརྗེད་པ་བདེ་པོ་བཞུགས། བཀྲ་ཤིས་བདེ་ལེགས།